ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཕྱི་ལོ་2021ལོའི་སྲིད་སྐྱོང་གི་དངོས་གཞིའི་འོས་མི་གཉིས་དང་སྤྱི་འཐུས་འོས་མི་དང་ལྷན་དུ་བགྲོ་གླེང་དང་བཀའ་འདྲི་བཀའ་ལན་གྱི་ལས་རིམ་ནང་། དེ་རིང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་དངོས་གཞིའི་འོས་མི། སྐུ་ངོ་ཚོགས་ཟུར་སྤེན་པ་ཚེ་རིང་ལགས་དང་གླེང་མོལ་ཞུ་གི་ཡིན། ཁོང་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གནང་བ་དང་། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད། བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་བཅས་གནང་མྱོང་ཡོད་པ་རེད། སྐུ་ངོ་སྤེན་པ་ཚེ་རིང་ལགས་དེ་རིང་སླར་ཡང་ང་ཚོའི་ལས་རིམ་འདིའི་ཐོག་ཕེབས་བྱས་དུས་ཚོད་བཏོན་གནང་བྱས་བཀའ་མོལ་གནང་ཡག་གི་དུས་ཚོད་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ང་ཚོའི་ལས་རིམ་འདི་དབུ་འཛུགས་ཞུ་ཆོག་པ་བྱེད། བཀྲ་ཤིས་བདེ་ལེགས། ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ད་གནས་ཚུལ་ད་ཅིག་ཆེ་ཤོས་སོགས་པ་ཉེ་ལམ་གྲོས་ཚོགས་ནས་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྣམ་པ་ཕྱིར་འབུད་དང་ཡང་ན་འཕོ་འགྱུར་བཏང་པའི་གནས་ཚུལ་ཞིག་བྱུང་ཡོད་རེད། འདིའི་ཐད་ལ་ཡ་ནི་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་སྲིད་སྐྱོང་ཡིན་པ་ཡིན་ན་ཞལ་དཀར་ཞུ་གི་མ་རེད་ཅེས་གསུངས་ཡོད་རེད། བྱེད་དུས་གལ་སྲིད་ཞལ་དཀར་ཞུ་མེད་པ་ཡིན་ན་འདི་གནད་དོན་འདི་སྐབས་ལ་ཡ་ག་རེ་གནང་ཡོད་ན་ལོ། ད་ཉུང་མཐའ་ལ་ཨ་ལས་གི་ཐོག་ལ་འགྲོ་བཞིན་པ་ཡིན་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་75ནང་ལོགས་ལ་ཡ་སྤྱི་འཐུས་ཚོགས་གཙོ་འཕོ་འགྱུར་བྱེད་སྟངས་ཀྱི་ཚོགས་གཙོ་དང་ཚོགས་གཞོན་གཉིས་འཕོ་འགྱུར་བྱེད་སྟངས་ཀྱི་བྱ་རིམ་འདི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་ལ་ཡོད་རེད། ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་འཕོ་འགྱུར་བྱེད་ཆོག་ཡ་དེ་སུ་སུ་རེད། སུ་སུ་འཕོ་འགྱུར་བྱེད་ཆོག་གི་རེད་ལབ་པ་ཡིན་ན། ཨ་ནི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས། ད་ནང་བཞིན་སྲིད་སྐྱོང་དང་བཀའ་བློན་རྣམ་པ། ཨ་ནི་རང་དབང་ཅན་གྱི་སྡེ་ཚན་འགན་འཛིན་གྱི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དེ་གའི་དུས་ནང་བཅའ་ཁྲིམས་ནང་ཆ་རྐྱེན་ག་རེ་བཟོས་ཡོད་པ་ནང་བཞིན་བྱས་ནས་རྩ་འབོར་གསུམ་ཆ་གཉིས་ཀྱི་ཡིན་ན་རེད། ངོ་ཡོད་གསུམ་ཆ་གཉིས་ཀྱི་ཡིན་པ་ཡིན་ན་རེད། འཕོ་འགྱུར་བཏང་ཡག་གི་འགན་དབང་དེ་འདུག་བྱས་ནས་བསྐུར་བཞག་ཡོད་རེད། ད་ཡིན་པ་ཡིན་ནའི་དེ་འདྲའི་གི་གནད་དོན་དེ་ག་རེ་ཟེར་དགོས་རེད། དཔེར་ན་བྱ་རིམ་གྱི་ཐོག་ལ་འགྲེལ་བཤད་ཡོང་དུས་ཙམ་པ། དཔེར་ན་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་འཕོ་འགྱུར་བཏང་ཡག་ལ་བྱ་རིམ་དེ་ག་ཞིག་དགོས་ཀྱི་ཡོད་ན། ཨ་ནི་ཚོགས་དྲུང་ལས་ཁུངས་ཀྱི་བརྒྱུད་ནས་གྲོས་ཆོད་གྲོས་འཆར་སླེབས་དགོས་ཡ་དང་། ཨ་ནི་དེ་ནས་ཨ་ནི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་རྣམ་པ་ཚོ་གོ་བསྡུར་གནང་བྱས་སྤྱི་འཐུས་ལྷན་ཚོགས་ལ་ཡ་ཚུད་མ་ཚུད་གཟིགས་ཡ། དེ་ཚུད་ཚར་བའི་རྗེས་ལ་བདུན་ཕྲག་གཅིག་གི་རྗེས་ལ་གཞི་ནས་ཨ་ནི་བགྲོ་གླེང་བྱེད། བགྲོ་གླེང་བྱས་པའི་རྗེས་སུ་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཉིས་ཀ་ཡིན་ནའི་རེད། གང་རུང་ཡིན་པ་ཡིན་ནའི་རེད། དེ་ལ་ཡ་གསལ་བཤད་བྱེད་ཡ་གི་གོ་སྐབས་དེ་འདིའི་བྱ་རིམ་ནང་གསལ་བསྡད་ཡོད་རེད། ད་ཡིན་ནའི་ང་ཚོ་ད་ལྟ་ཚོགས་གཙོའི་གི་དབང་ཚད་ལྷག་མ་ཐོག་ནས་ཐག་གཅོད་གནང་ཆོག་ཡ་གི་གནས་སྟངས་དེ་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ན། བྱ་རིམ་འདི་དང་ཁྲིམས་དཔོན་རྣམ་པ་ཚོ། ཁྲིམས་ཞིབ་པ་རྣམ་པ་ཚོ་འཕོ་འགྱུར་བྱེད་ཡ། ད་ནང་བཞིན་གྱི་སྲིད་སྐྱོང་དང་ཨ་ནི་བཀའ་བློན་རྣམ་པ་ཚོ་འཕོ་འགྱུར་བྱེད་ཡ་དང་རང་དབང་ཅན་གྱི་སྡེ་ཚན་འགན་འཛིན་ཚོ་འཕོ་འགྱུར་བྱེད་ཡ་དང་འབྲེལ་བ་བཏགས་ཡོད་མ་རེད། འབྲེལ་བ་བཏགས་མེད་པའི་རྒྱུ་མཚན་ལ་བརྟེན་ནས་ད་སྒྲིག་གཞི་ནང་ལ་ཁ་གསལ་མེད་པ་ཡིན་ན་ཨ་ནི་ཚོགས་གཙོའི་དབང་ཚད་ལྷག་མ་ཐོག་ནས་བེད་སྤྱོད་ག་ཚོད་ཐག་གཅོད་གནང་ཆོག་གི་ཡོད་རེད་བ། ཡིན་ནའི་ཚོགས་གཙོ་ཚོགས་གཞོན་འཕོ་འགྱུར་བཏང་ཡ་ལ་བྱ་རིམ་འདི་འདི་ག་ཅིག་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཁྲིམས་དཔོན་རྣམ་པ་ཚོས་ཀྱི་ད་གོ་རིམ་ཟེར་དགོས་རེད། ང་ཚོ་དམངས་གཙོའི་ཀ་བ་གསུམ་གྱི་གོ་རིམ་དེ་གཅིག་མཚུངས་འདྲ་པོ་བྱེད་དུས་ཙམ་པ་ལ་ཡ་དེ་འདྲ་ཅིག་བསྟར་ཐུབ་པ་བྱུང་ཡོད་ན། ཨ་ནི་མང་ཚོགས་ནང་ལོགས་ལ་ཡ་གླེང་སློང་ཏན་ཏན་ཉུང་བ་བྱུང་ཡོད་རེད་བསམ་ཡ་དང་། སྤྱི་འཐུས་རྣམ་པ་ཚོ་ནང་ལོགས་ལ་ཡིན་པ་ཡིན་ནའི་ཁྲིམས་དང་སྒྲིག་གཞི་གི་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ཡ་ཐུགས་ཞིབ་གནང་ཡ་གི་དུས་ཚོད་ཏན་ཏན་བྱུང་ཡོད་རེད་བསམ་པ་ཅིག་དཔེར་ན་བྱ་རིམ་གྱི་ཐོག་ནས་འདུག་སེ་འདྲ་པོ་ཞིག་དྲན་གྱི་འདུག་ད་དེ་མ་ཡིན་པའི་གི་དཔེར་ན་ནང་དོན་གྱི་ཐོག་ནས་བཤད་པ་ཡིན་ན། ནང་དོན་གྱི་ཐོག་ནས་ཡང་ད་ག་རང་རེད། དཀའ་ངལ་གཅིག་དེ་ད་ལྟ་ང་ཚོའི་བཅའ་ཁྲིམས་ནང་ལོགས་ལ་ཡིན་ནའི་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་སྒྲིག་གཞི་ནང་ལ་ཡིན་པ་ཡིན་ནའི་རེད། སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཀྱི་འཕོ་འགྱུར་བྱུང་ན་ཟེར་ཡ་འདི་གི་གནས་སྟངས་འདི་མ་གཏོགས་ཅིག་གི་ཨ་ནི་འཕོ་འགྱུར་བཏང་ཡ་གི་རྒྱུ་མཚན་ག་རེ་ཐོག་ནས་ཉེས་པ་ག་རེ་གི་ཐོག་ནས་ཉེས་པ་ག་རེ་བྱུང་བ་ཡིན་ན་འཕོ་འགྱུར་བཏང་དགོས་ཀྱི་རེད་ཟེར་ཡ་འདི་གསལ་ཁ་མེད་པའི་རྒྱུ་མཚན་ལ་བརྟེན་ནས་ད་ད་ལྟ་གནད་དོན་ཐུག་ཡས་འདི་ག་རེ་ཐུག་བསྡད་ཡོད་རེད། ཁྲིམས་དཔོན་རྣམ་པ་ཚོས་ད་ང་ཚོ་གང་ཟག་ཕར་བཞག་ནས་ཟེར་དགོས། སྤྱི་འཐུས་ཚོགས་གཙོ་དང་སྤྱི་འཐུས་རྒྱུན་ལས་འདི་ཚོ་སུ་ཡིན་མིན་ཕར་བཞག་ད་ནང་བཞིན་བྱས་ནས་ཁྲིམས་དཔོན་རྣམ་པ་སུ་ཡིན་མིན་ཕར་བཞག་བྱས། ཁྲིམས་དཔོན་རྣམ་པ་ཚོས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། སྤྱི་འཐུས་རྒྱུན་ལས། ཨ་ནི་ག་རེ་ཟེར་དགོས། སྤྱི་འཐུས་རྒྱུན་ལས་ཀྱིས་ཐག་གཅོད་གནང་བཞག་པ་འདི་བཅའ་ཁྲིམས་དང་འགལ་བཞག་གསུང་ཡ་དེ་རེད། ད་འཕོ་འགྱུར་བཏང་ཡ་གི་རྒྱུ་མཚན་དེ་ཉེས་པ་ག་རེ་རེད་ཟེར་ཡ་དེའི་སྒང་ལ་ཡ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ད་ང་ཚོ་དེ་ནང་ལ་ཡང་གསལ་ཁ་ཡོད་མ་རེད། ཁྲིམས་དཔོན་རྣམ་པ་ཚོས་ཉེས་པ་དེ་འདྲ་དེ་འདྲ་དེ་འདྲ་བྱས་པ་ཡིན་ན་ཨ་ནི་འཕོ་འགྱུར་བཏང་ཆོག་གི་རེད་ཟེར་ཡ་ཅིག་ཡོད་རེད། དེ་ཡང་ཆོག་གི་མ་རེད་ཟེར་ཡ་དང་དེ་ཚོའི་གསལ་ཁ་མེད་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ད་རིང་གི་གནས་སྟངས་འདི་འདྲ་ཞིག་སྒང་ལ་ཡང་སླེབས་པ་རེད། ད་རྒྱལ་ཁབ་གཞན་པ་ཚོ་ཡིན་པ་ཡིན་ན་ཨ་ནི་དབྱིན་ཇི་ནང་ཨ་མི་རི་ཀའི་རྩ་ཁྲིམས་ནང་ལ་ཡིན་པ་ཡིན་ན་ treason ཟེར་ཡ་དེ། high treason། ད་རྒྱལ་ཁབ་ལ་གནོད་གཞི་གི་ལས་ཀ་དེ་འདྲ་བྱེད་ཡ་དང་ཨ་ནི་ incapacity དེ་རང་བཞིན་གྱིས་སླེབས་ཡོང་གི་རེད། ད་མིའི་ལུས་ཁམས་ལུས་སེམས་གཉིས་ཀའི་ཐོག་ནས་ཨ་ནི་ཅིག་ལས་དོན་དེ་སྒྲུབ་ཐུབ་ཡ་གི་གནས་སྟངས་མེད་པ་ཡིན་ན་ཨ་ནི་འཕོ་འགྱུར་བཏང་ཡ། ཁ་ཤས་ཟ་ང་ཚོས་ཀྱི་འཕོ་འགྱུར་མ་བཏང་སྔོན་ནས་ཨ་ནི་དགོངས་པ་ཞུ་ཡ་གི་གོ་སྐབས་སྤྲད་ཡ་དེ་འདྲའི་ཡོང་གི་རེད། དེ་ཡིན་ཙང་ད་ད་རིང་ད་འདིའི་བརྒྱུད་རིམ་ཆ་ཚང་ཕྱིན་མེད་པ་སོང་ཙང་ཨ་ནི་གནས་ཚུལ་མང་པོ་ཞིག་ཡོང་གི་རེད། དཔེར་ན་ང་འདྲ་པོ་བྱུང་བ་ཡིན་ན་དེའི་གི་འཕོ་འགྱུར་བཏང་ཡ་གི་རྒྱུ་མཚན་དེ་ཨ་ནི་ ཁྲིམས་དཔོན་རྣམ་པ་ཚོ་ལ་ཡ་བཅའ་ཁྲིམས་ནང་ལ་བསྐུར་བཞག་པའི་ལས་འགན་ཅིག་སྒྲུབ་ཀྱི་ཡོད་རེད་བ། བཅའ་ཁྲིམས་དོན་ཚན་5་པ་དང་66་ནང་ལོགས་ལ་ཡ་ཁྲིམས་ཞིབ་ཁང་གིས་ཁྲིམས་ཀྱི་འགྲེལ་བཤད་རྒྱག་ཡ་གི་ལས་འགན་དེ་བསྐུར་བཞག་ཡོད་རེད། བྱས་ཙང་དམངས་གཙོའི་ཀ་བ་གསུམ་གྱི་ལྗིད་སྙོམས་སྟངས་འཛིན་བཤད་ཡོང་དུས་ཙམ་པ། ཁྲིམས་བཟོ་ལྷན་ཚོགས་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་རེད། ཁྲིམས་བཟོ་དགོས་ཀྱི་ཡོད་རེད། ད་ནང་བཞིན་ཁྲིམས་དེ་ལག་བསྟར་བྱེད་ཡ་དེ་འཛིན་སྐྱོང་བཀའ་ཤག་གིས་གནང་དགོས་ཀྱི་ཡོད་རེད། ཨ་ནི་འཛིན་སྐྱོང་བཀའ་ཤག་གིས་ལག་བསྟར་གནང་པའི་སྐབས་ལ་དེའི་གི་འགྲེལ་བཤད་དེ་མཐུན་མ་མཐུན་བྱུང་པ་ཡིན་ན། ད་དེའི་སྐབས་ལ་ཡིན་ནའི་རེད། ཡང་མིན་ན་གནད་དོན་གཞན་པའི་ཐོག་ནས་ཁྲིམས་ཞིབ་ཁང་ལ་ཡ་གལ་སྲིད་རྩོད་རྙོག་དེ་འདྲ་བྱུང་པ་ཡིན་ན། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཐག་གཅོད་གནང་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་བཅའ་ཁྲིམས་ཀྱི་འགན་བསྐུར་བཞག་པའི་གི་ལས་འགན་གཅིག་ཁྲིམས་དཔོན་རྣམ་པ་ཚོས་བསྒྲུབས་བཞག་པ་འདི་གཞི་ལ་བཞག་ནས་ཨ་ནི་འཕོ་འགྱུར་གཏང་གི་ཡིན་ཟེར་ལབ་པ་ཡིན་ན། ད་གནད་འགག་ག་རེ་ཐུག་གི་ཡོད་རེད་ཟེར་ན། སྤྱི་འཐུས་ལྷན་ཚོགས་ཀྱི་ད་ལྟ་གྲོས་ཆོད་དུས་ཆོད་དེ་ནང་ལོགས་ལ་ཡང་ཁྲིམས་དཔོན་རྣམ་པ་གསུམ་གྱིས་བཅའ་ཁྲིམས་འགལ་སོང་ཟེར་སྐད་བཤད་ཀྱི་ཡོད་རེད་བ། ཐུག་ས་དེ་ག་པར་ཐུག་གི་ཡོད་རེད། བཅའ་ཁྲིམས་འགྲེལ་བཤད་རྒྱག་ཡ་སྒང་ཐུག་གི་ཡོད་རེད། ད་བཅའ་ཁྲིམས་འགྲེལ་བཤད་རྒྱག་ཡ་གི་འགན་དབང་དེ་ཁྲིམས་དཔོན་རྣམ་པ་ཚོ་ལ་ཡང་ཕུལ་ཡོད་རེད་མ་གཏོགས་བཅའ་ཁྲིམས་ནང་ལོགས་ལ་ཡང་གྲོས་ཚོགས་ལ་ཕུལ་ཡོད་མ་རེད་པ། དེ་ཡིན་དུས་ད་རིང་གྲོས་ཚོགས་ཀྱིས་འགྲེལ་བཤད་བརྒྱབ་ཡོང་དུས་ཙམ་པ་ལ། ད་སྤྱི་བཏང་གི་ཆབ་སྲིད་པ་ཅིག་གིས་ཁྲིམས་འགྲེལ་བཤད་བརྒྱབ་ལབ་ཡ་དེ་ཏག་ཏག་བསྡད་ཐུབ་ཡ་ཁོ་ན་ཡོད་མ་རེད། དེ་ཡིན་པས་སོང་ཙང་རང་དབང་ཅན་གྱི་སྡེ་ཚན། རྒྱལ་ཁབ་ཁ་ཤས་ལ་ཡ་Constitutional Court་ལབ་ནས་རྩ་ཁྲིམས་ཀྱི་རང་ཚིག་གི་དོན་འགྲེལ་བྱེད་མཁན་གྱི་ཁྲིམས་ཁང་དེ་འདྲའི་ཟུར་དུ་བཙུགས་བཞག་པ་དེ་འདྲ་ཡོད། ད་རྒྱ་གར་ལྟ་བུ་ཕྱིན་པ་ཡིན་ན། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ད་ལྟ་Supreme Court་ཟེར་ཡ་དེ་དང་དེ་ག་རང་གི་ཨ་ནི་Constitutional Court་གཉིས་ཀ་བྱེད་ཀྱི་ཡོད་རེད་པ། རྩ་ཁྲིམས་ཀྱི་ཁྲིམས་ཁང་གཉིས་ཀ་བྱེད་ཀྱི་ཡོད། ང་ཚོའི་དེ་ལས་གནས་སྟངས་དེ་ག་རང་ཆགས་བསྡད་ཡོད་དུས། ངས་དེ་ཡང་ཞུ་བསྡད་ཀྱི་ཡོད། དཔེར་ན་སྤྱི་འཐུས་རྣམ་པ་ཚོ་ལ། བཅའ་ཁྲིམས་དོན་ཚན་46་དང་58་ནང་ལོགས་ལ་དམིགས་བསལ་ཐོབ་ཐང་སྤྲད་ཡོད། དཔེར་ན་སྐུ་ངོ་ད་ལྟ་དེ་དུས་གྲོས་ཚོགས་ནང་ལ་ཡང་ཞུ་དན་བཅར་ཡོད་ན། དཔེར་ན་སྲིད་སྐྱོང་གི་ཞབས་བཀྱག་ཐོག་ལ་ཞུ་དན་བཅར་ཡོད་ན་ག་རེ་གནང་གི་ཡོད་ན། དེ་ག་རང་ཞུ་གི་ཡོད། བྱས་ཙང་འདིའི་དབང་ཆ་དེ། བཅའ་ཁྲིམས་འགྲེལ་བཤད་རྒྱག་ཡ་གི་དབང་ཆ་དེ་ཁྲིམས་ཞིབ་ཁང་ལ་ཡོད་རེད་མ་གཏོགས་གཅིག་གི་གྲོས་ཚོགས་ལ་ཡོད་མ་རེད། ད་གལ་སྲིད་གནས་སྟངས་དེ་འདྲ་ཆགས་པ་ཡིན་ན། ད་འདིའི་བརྒྱུད་རིམ་ཐོག་ནས་ད་ལྟ་དམ་བཅའ་ཕུལ་ས་མེད་པ་ཆགས་ཡ་དང་དེ་ཚོ་གི་གནས་སྟངས་དེ་ཚོ་ཚང་མ་ལོ། བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡ་གསལ་པོ་བྱས་ནས་མཁྱེན་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཚོའི་གི་ད་གྲོས་ཚོགས་ནང་ལོགས་ལ་ཡ་སྲིད་སྐྱོང་དབུས་པའི་བཀའ་བློན་རྣམ་པ་ཚོ་ཕྱག་བརྐྱང་ཡ་གི་དབང་ཚད་ནི་ཡོད་མ་རེད། ཡིན་ན་དགོངས་ཚུལ་གསུང་ཡ་གི་དབང་ཚད་ཡོད་རེད་བ། ལྷག་པར་དུ་མང་གཙོའི་ཀ་བ་གསུམ་གྱི་ལྗིད་སྙོམས་སྟངས་འཛིན་དང་དབང་ཆ་ཆ་བགོས་དང་དེའི་འབྲེལ་བ་ཆགས་ཡོང་དུས་ཙམ་པ། ཨ་ནི་དམངས་གཙོའི་ཀ་བ་གཅིག་གཅིག་པོ་ལ་རག་ལས་ཀྱི་ཡོད་མ་རེད། གཉིས་གཅིག་པོ་ལ་རག་ལས་ཀྱི་ཡོད་མ་རེད། གསུམ་ཀ་ལ་འགན་ཡོད་རེད་བ། འདི་སྲུང་སྐྱོབ་བྱེད་ཡ་འགན་དེ། དེ་ཡིན་དུས་ཙམ་པ་ལ་ཡང་ཐག་གཅོད་ཡ་གི་ནུས་པ་མེད་པ་ཡིན་ནའི། དགོངས་ཚུལ་གསུང་ཡ་གི་བསམ་ཚུལ་གསུང་ཡ་གི་ཐོབ་ཐང་དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དེ་འདྲས་བྱས་པ་ཡིན་ན་སྡུག་ཆགས་ཀྱི་འདུག་ད་དེ་འདྲས་བྱས་པ་ཡིན་ན་སྡུག་ཆགས་ཀྱི་འདུག་ཟེར་ཡ་གི་གནད་འགག་དེ་གསུང་། ག་རེ་ཟེར་བ། ང་འདྲ་བོ་ཕྱིན་པ་ཡིན་ན་ཏན་ཏན་གྲོས་ཚོགས་འཐུས་མི་ཚོ་ལ་ཡང་ཞུ་ས་རེད་ཅེས་ཞུ་གི་ཡོད། ད་གོང་དུ་སྐུ་ངོ་གིས་བཅའ་ཁྲིམས་ནང་ལ་གསལ་ཁ་མེད་པ་ཟེར་ཏེ་ནན་པོ་ཞེ་པོ་ཅིག་བཀའ་གནང་གི་འདུག་ད་ཐུག་ས་དེ་དཀའ་ངལ་དེ་བཅའ་ཁྲིམས་གསལ་པོ་མེད་པའི་ཐོག་ནས་རེད་ཅེས་གསུངས་པ་རེད། ད་དཔེར་ན་དེའི་གོང་དུ་བཀའ་གནང་པའི་ནང་ལོགས་ལ་ཡང་ཚོགས་གཙོ་གཞོན་རེད། ད་ག་ནང་བཞིན་བཀའ་བློན་འོས་འདེམས་གནང་ཡ་རེད། ཁྲིམས་ཞིབ་པ་ད་བསྐོ་བཞག་གནང་ཡ། ད་ག་ནང་བཞིན་ཕྱིར་འབུད་ད་འཕོ་འགྱུར་བཏང་ཡ། དེ་གས་ཚང་མ་ལོགས་ལ་ཡ་ཅིག་ཚང་མ་ལོགས་ཅིག་འབྲེལ་བ་ཡོད་བསྡད་པའི་བཟོ་འདྲ་ཅིག་ཡང་ཕྱོགས་གཅིག་ནས་བལྟས་པ་ཡིན་ན་འདི་བཅའ་ཁྲིམས་ཀྱི་ཐོག་ནས་འདི་གས་འདི་ས་མཚམས་བཟོ་དགོས་ཡ་ཅིག་གསུང་གི་ཡོད་པའི་བཟོ་ཞིག་འདུག་ས་མཚམས་འདི་འདྲ་ག་རེ་དགོས་ཀྱི་རེད་ལོ། ད་ད་ལྟ་ངས་ཚང་མ་བཅའ་ཁྲིམས་དང་འགལ་བའི་སྐད་ཆ་དེ་བཤད་དགོས་མ་རེད། ད་ད་ལྟ་བཅའ་ཁྲིམས་དང་འགལ་མི་འགལ་ཟེར་ཡ་དེ་ད་ཁྲིམས་ལ་མཁས་པ་དང་དེ་ཚོ་གི་ཉམས་ཞིབ་བྱེད་དགོས་རེད་པ། གནས་སྟངས་ག་འདྲ་ཅིག་གི་ཐོག་ནས། ད་ངས་བཅའ་ཁྲིམས་དང་འགལ་མ་འགལ་དེ་ག་རེ་བཤད་དགོས་རེད་ཟེར་ན། ཁྲིམས་ཞིབ་ཁང་གི་སྤྱི་འཐུས་རྒྱུན་ལས་རྣམ་པ་ཚོས་ཀྱི་བཅའ་ཁྲིམས་དོན་ཚན་40་གཞི་བཟུང་མ་གནང་བ་དེ་བཅའ་ཁྲིམས་དང་འགལ་བ་རེད་ཟེར་ནས་འགྲེལ་བཤད་སྐྱོན་སྟངས་གཅིག་དང་། ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཁྲིམས་དཔོན་རྣམ་པ་ཚོ་བཅའ་ཁྲིམས་འགལ་རེད་ཟེར་ནས་གསུང་དུས་ཙམ་པ་ལ། ཐུག་ས་དེ་གནད་དོན་དེ་ག་པར་ཐུག་གི་ཡོད་ཟེར་ན། བཅའ་ཁྲིམས་ཀྱི་ཚིག་གི་འགྲེལ་བཤད་རྒྱག་སྟངས་ཐོག་ཐུག་གི་ཡོད་རེད་ཟེར་ནས་འདི་ཞུ་གི་ཡོད་རེད། ད་གསལ་ཁ་མི་འདུག་གསལ་ཁ་ཡོད་མ་རེད་ཟེར་ཡ་དེ་བཅའ་ཁྲིམས་ནང་ལོགས་ལ་ཁྲིམས་དཔོན་རྣམ་པ་ཚོ་འཕོ་འགྱུར་བཏང་པ་ཡིན་ན། རྒྱུ་དང་རྐྱེན་ག་འདྲ་ཅིག་གི་ཐོག་ནས་ར། ནག་ཉེས་ག་འདྲ་ཅིག་བསགས་པ་ཡིན་ན། ཡང་མིན་ན་སྐྱོན་ག་འདྲ་འདྲ་བོ་ཞིག་བཟང་སྤྱོད་ཀྱི་ཐོག་ནས་ཡིན་ན། ག་རེ་འདི་ཚོའི་གནས་སྟངས་དང་ཁྲིམས་དཔོན་དེ་ག་ནང་བཞིན་སྲིད་སྐྱོང་དང་བཀའ་བློན་རྣམ་པ་ཚོ་འཕོ་འགྱུར་བྱེད་དགོས་ཡོད་པ་ཡིན་ནའི་གཞི་རྩ་ག་རེ་ལ་བཞག་ནས་འཕོ་འགྱུར་བྱེད་དགོས། དེ་ཚོ་གསལ་ཁ་ཡོད་མ་རེད། དེ་ཚོ་ཚང་ཁ་དེ་ད་མ་འོངས་པ་ང་ཚོ་གསལ་ཁ་བཏོན་ན་མ་གཏོགས་ཅིག་གིས་དམངས་གཙོའི་ཀ་བ་གསུམ་གྱི་ལྗིད་སྙོམས་སྟངས་འཛིན་དེ་ཏག་ཏག་གནས་མ་ཐུབ་པ་ཡིན་པ་ཡིན་ན། ཨ་ནི་དམངས་གཙོ་གནས་ཐུབ་ཡ་ཡོད་མ་རེད། ལགས་སེ། དེ་ནས་ད་རྩ་དོན་གྱི་ཐོག་ལ་ཡ་ང་ཚོ་ཕིགས་ཅིག་བཀའ་འདྲི་ཞུ་གི་ཡིན། དཔེར་ན་ད་ནམ་རྒྱུན་ནས་བོད་རྒྱ་འབྲེལ་མོལ་ཐོག་ལ་ཡ་ང་ཚོ་བཀའ་མོལ་དེ་སྔ་ཐེངས་མ་ཁ་ཤས་ཅིག་བཀའ་འདྲི་ཞུས་ཚར་བ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་བོད་རྒྱ་འབྲེལ་མོལ་གྱི་གནད་དོན་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནང་ན་མ་གཏོགས་ཅིག་འཛིན་སྐྱོང་བཀའ་ཤག་གི་ངོས་ནས་སྲིད་སྐྱོང་དབུ་ཁྲིད་པའི་ཐོག་ནས་ཡོང་ཡ་ཁག་པོ་འདུག་ཅེས་གསུངས་པ་རེད། ད་གལ་སྲིད་སྐུ་ངོ་དཔེར་ན་སྲིད་སྐྱོང་ལ་ཡ་ཕེབས་པ་ཡིན་ན། སྲིད་སྐྱོང་གཅིག་གི་ངོས་ནས་བོད་རྒྱ་འབྲེལ་མོལ་ལ་ཕན་པའི་གི་ཡང་ཕྱག་ལས་གནད་ལ་འཁེལ་བ་དེ་འདྲས་ག་རེ་གནང་ཡོད་རེད་དགོངས་ཀྱི་ཡོད་ན་ལོ། དེ་ངས་ནམ་རྒྱུན་དུ་ནས་ཞུ་ཡ་ད་ག་རང་རེད། ང་ལ་ཡང་མང་ཚོགས་འགན་བསྐུར་བ་ཡིན་ན། ད་ང་ཚོས་བོད་རྒྱ་འབྲེལ་མོལ་གཙོ་བོ་བྱས་པའི་གི་ལས་དོན་ཆེ་ཕྲ་ཆུང་གསུམ་ག་རེ་ཡིན་པ་ཡིན་ནའི། ད་1959་བཙན་བྱོལ་ལ་ཕེབས་པ་ནས་ཕྱིན་ནས་རྒྱལ་བ་རིན་པོ་ཆེ་གིས་ད་བཀའ་སློབ་གནང་བཞག་པ་རིམ་པ་ ད་དེབ་དང་བརྙན་དང་སྒྲ་དང་མང་པོ་ཅིག་ནས་ཡང་གསན་གཟིགས་གནང་ཡ་གོ་སྐབས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ད་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཞི་བཟུང་བྱས་ནས་འགྲོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་བརྩི་གི་ཡོད། དེ་ཡིན་དུས་ཙམ་པ་བོད་རྒྱ་འབྲེལ་མོལ་གྱི་ཐོག་ནས་ལྷག་པར་དུ་ད་ལྟའི་གནས་སྐབས་སུ་རྒྱལ་བ་རིན་པོ་ཆེ་གི་མཛད་འགན་ཅིག་མ་བཞེས་པ་ཡིན་ན་ད་དེ་ཁག་པོ་ཆགས་རྒྱུ་ཡིན་པ་དེ་དངོས་ཡོད་གནས་སྟངས་དང་མཐུན་པ་ཞིག་རེད། ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་གཞི་ལ་བཞག་པའི་ཐོག་ནས་ད་དེ་སྒྲུབ་ཐབས་ག་རེ་བྱེད་ཡ་འདུག་དཔེར་ན། རྒྱལ་བ་རིན་པོ་ཆེས་ད་སྔ་རྗེས་བཀའ་སློབ་གནང་བཞག་པའི་ནང་ལོགས་ལ་ཡང་རྒྱ་ནག་ལ་ཡང་ཆིབས་བསྒྱུར་གནང་ཡག་གི་ཐུགས་འདོད་ཡོད་པ་དེ་གསལ་པོ་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་འདི་སྒྲུབ་ཡག་གི་ཆེད་དུ་ང་ཚོ་རྒྱ་ནག་གཞུང་མཉམ་དུ་འབྲེལ་བ་ག་འདྲ་བྱེད་དགོས་ཀྱི་འདུག་རྒྱ་ནག་གཞུང་ལ་ཡང་ད་གཙོ་བོ་ཐད་ཀར་རང་འབྲེལ་བ་བྱེད་ཐུབ་ཡག་གི་ལམ་ཁ་འདྲ་པོ་ག་རེ་ག་རེ་འདུག་འདི་གས་འདི་མར་འཚོལ་བྱས་ཨ་ནི། དེ་འདྲའི་གི་ཅིག་བྱུང་ཐུབ་པ་འདྲ་པོ་ཕྱིན་པ་ཡིན་ན། སྐུ་མདུན་ཕར་ཆིབས་བསྒྱུར་གནང་ཐུབ་པ་འདྲ་པོ་ཕྱིན་པ་ཡིན་ན། ད་གནས་གཟིགས་ཙམ་དུ་མ་ཡིན་པའི་རྒྱ་ནག་སློབ་ཕྲུག་ཚོ་ལ་བཀའ་སློབ་གནང་ཡ་ཙམ་དུ་མ་ཡིན་པའི་རྒྱ་ནག་གི་ཚན་རིག་པ་མཇལ་འཕྲད་གནང་ཡ་ཙམ་དུ་མ་ཡིན་པའི་གི་རྒྱ་ནག་འགོ་ཁྲིད་མཉམ་མཇལ་བ་ཡིན་ན། ད་རྒྱ་ནག་ཁོ་རང་ཚོ་ལ་ཕན་ཐོགས་ཡོད་པ། ང་ཚོ་ལ་ཕན་ཐོགས་ཡོད་པ། རྒྱལ་བ་རིན་པོ་ཆེ་འདི་སྐུ་འཚོ་བཞུགས་སྐབས་ལ་ཡ་བོད་པའི་གནད་དོན་དེ་དཀའ་རྙོག་སེལ་ཐུབ་པ་ཡིན་ན། ད་གཉིས་སྨན་དབུ་མའི་ལམ་ཟེར་ཡ་ད་ག་རང་རྒྱ་ནག་དང་འདི་ལམ་ཁ་འཚོལ་ཚར་བའི་རྗེས་ལ་དཀའ་རྙོག་འདི་ཨ་ནི་ཅིག་ག་རེ་ཟེར་རེད། ད་གང་ལྟར་ང་ཚོ་འདོད་ནའི་འདྲ་མ་འདོད་ནའི་འདྲ་རྒྱ་ནག་དང་བོད་ཁྱིམ་མཚེས་རྒྱལ་ཁབ་རེད་བ། གཅིག་གཅིག་ཕར་ཐ་དད་ཕྱིན་འགྲོ་ཡ་ནི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཅིག་ཕུགས་རྒྱང་རིང་པོའི་ཐོག་ནས་ཨ་ནི་མི་རིགས་གཉིས་ཀ་ཕར་ཚུར་མཉམ་གནས་ཀྱི་ཞི་བདེའི་ཐོག་ནས་མཉམ་གནས་ཡོང་ཐུབ་ཡ་གི་ལམ་ཁ་ཅིག་སྟོན་ཐུབ་ཀྱི་རེད་བསམ་པའི་རེ་བ་དེ་འདྲ་ཞིག་བརྒྱབ་སྟེ། འདི་ཚོ་ལ་ཡ་དབུ་བ་དཔུང་འདེགས་ག་རེ་ཞུ་དགོས་ཀྱི་ཡོད་ན་ཆ་ཚང་ཅིག་ད་ང་ཚོས་ཞུ་གི་ཡིན་ཞེས་ཞུ་ཡ་དེ་རེད། ལགས་སོ། དེ་སྔ་འོས་འཕེན་པ་དང་ཡང་ལྷན་དུ་བཀའ་མོལ་གནང་པའི་སྐབས་དེ་འདྲ་རེད། ཡང་ད་ག་ནང་བཞིན་ང་ཚོ་རླུང་འཕྲིན་ཁང་བརྒྱུད་དེ་བཀའ་མོལ་འདྲ་ཞུ་བའི་སྐབས་ལ་ཡིན་ནའི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལ་ཡ་ཤར་བསྐྱོད་གནང་གི་ཡིན་ཟེར་ཏེ་སྐུ་ངོ་གིས་དེ་ཡང་སེ་བཀའ་གནང་བ་རེད། ཡང་འདི་དང་འགལ་ཟླ་ཕྲན་བུ་ཡོད་པའི་བཟོ་འདྲ་ཅིག་ལ་སྐབས་རེ་སྐབས་རེ་ཡང་ཅིག་མི་མང་ནང་ལོགས་ལ་ཡ་ནི་ཚོགས་ཟུར་སྤེན་པ་ཚེ་རིང་ལགས་ཀྱིས་དེ་འདྲ་ཅིག་རྒྱལ་བ་རིན་པོ་ཆེའི་བཀའ་དང་དགོངས་པ་དེ་གའི་དེ་ལ་ཡ་ཞིབ་འཇུག་དང་དཔྱད་པ་ཞུ་གི་ཡིན་ཟེར་ཅིག་གསུང་གི་ཡོད་རེད་ཟེར་ཅིག་དེ་འདྲའི་གི་བཀའ་མོལ་ཅིག་འགྲོ་བསྡད་ཀྱི་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ལ་ཡ་ཨ་ནི་ཤར་བསྐྱོད་བྱེད་ཀྱི་རེད་མ་རེད་ཟེར་གྱི་དོགས་པ་ཅིག་ཡོང་གི་ཡོད་དུས། དཔྱད་པ་ཡིན། དཔྱད་པ་གནང་གི་ཡིན་གསུང་དུས་ཙམ་པ་དེ་ཤར་བསྐྱོད་གནང་གི་མེད་གསུང་བ་ཅིག་ལ་གོ་ཆོག་གི་རེད་པས། ག་རེ་དེ་ག་འདྲ་ཅིག་གོ་བ་ག་འདྲ་ཅིག་ལེན་དགོས་ཀྱི་རེད་ལོ། ད་དེ་སྤྱི་ཚོགས་ནང་འོས་བསྡུ་གི་དུས་རིམ་དེ་སླེབས་དུས་ཙམ་པ་ལ་ཡང་སྤྱི་ཚོགས་ནང་ལ་གནས་ཚུལ་མང་པོ་ཅིག་བཟོ་བསྡད་ཀྱི་འདུག་བ། ད་དེ་ཁོ་ཚོས་སྒྲ་མར་གཏུབ་བྱས་སྐད་ཆ་གང་ཚང་མ་བཏང་བྱས་སྒྲ་མར་གཏུབ་བྱས་སྔོན་མ་ངས་ཕལ་ཆེར་2015་དེ་བ་ཡིན་བསམ་ཞིག་ད་མི་ནི་སོ་ཊ་ལ་ཡ་བཅར་བའི་སྐབས་དེ་སྐད་ཆ་བཤད་བཞག་རྒྱུ་ཅིག་དེ་ནང་ལོགས་ནས་དཔེར་ན་ང་རང་འདྲ་བོ་ཕྱིན་པ་ཡིན་ན། ཏོག་ཙམ་ཅིག་བསམ་ཤེས་ཐུབ་པ་ནས་ཕྱིན་ད་ཆུང་ཆུང་ནས་ཡིན་པ་ཡིན་ན་མི་རྒྱལ་བ་རིན་པོ་ཆེ་ལ་ད་དད་པ་རྩེ་གཅིག་མ་གཏོགས་ཅིག་གི་རྒྱུ་མཚན་གང་ཤེས་ཀྱི་ཡོད་མ་རེད་བ། ད་རིམ་པས་རིམ་པས་སོ་སོ་བསམ་བློ་བཏང་ཡ་འདྲ་བོ་ཅིག་ཏོག་ཙམ་ཤེས་ཡོང་དུས་ཙམ་པ་ལ་ཡ་ད་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་དུས་ག་དེ་ལ་ཡ་སློབ་སྦྱོང་བྱས་དང་པོ་ཉན། རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་ག་རེ་བྱས་ནས་གནང་གི་འདུག་རྒྱབ་ལྗོངས་ག་འདྲ་ཅིག་གི་ཐོག་ནས་རྒྱུ་མཚན་ག་འདྲ་ཅིག་གི་ཐོག་ནས་གནང་གི་འདུག་ཕྱིན་ད་ཡང་སེ་ཡང་སེ་བསམ་བློ་བཏང་དུས་ཙམ་པ་ཨོ་ད་རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་སྟངས་འདི་ལས་ལྷག་ག་མི་འདུག་བ་བསམ་ཡ་གི་ངེས་པ་ཞིག་རྙེད་ཡོང་གི་འདུག་བ། བྱས་ཙང་འདི་བརྟག་དཔྱད་བྱས་ནས་མ་གཏོགས་ཅིག་གི་ངེས་པ་རྙེད་ཡོང་མ་རེད་བ། ད་དེ་ཆབ་སྲིད་ཀྱི་ཐོག་ལ་ཡིན་ནའི་རེད། ཆོས་ཕྱོགས་ཀྱི་ཐོག་ལ་ཡིན་ནའི་རེད། ཤེས་ཡོན་གྱི་ཐོག་ལ་ཡིན་ནའི་རེད། སྤྱི་ཚོགས་ཀྱི་ཐོག་ལ་ཡིན་ནའི་རེད། ཁོར་ཡུག་གི་ཐོག་ལ་ཡིན་ནའི་རེད། དཔལ་འབྱོར་གྱི་ཐོག་རྒྱལ་བ་རིན་པོ་ཆེ་ག་རེའི་ཐོག་ལ་བཀའ་སློབ་གནང་ཡོད་པ་ཡོད་པ་ཡིན་ནའི། ད་ལྟ་བར་དུ་སོ་སོའི་ཡིན་པ་ཡིན་ནའི་དེ་བཀའ་སློབ་དེ་གནང་གི་འདུག་ཟེར་ནས་དེ་གཅིག་པོ་མ་རེད་བ། བཀའ་སློབ་གནང་དགོས་ཡ་གི་རྒྱུ་མཚན་རྒྱབ་ལྗོངས་ཡང་དག་པ་ཤེས་པ་ཡིན་ན་ད་དེ་ཡིད་ཆེས་དེ་གཡོ་བ་མེད་པ་བྱུང་གི་རེད། གཡོ་བ་མེད་པ་བྱུང་འགྱུར་བ་ཐེབས་མ་ཐུབ་ཡ་ཅིག་དེ་ཡིན་དུས་ཙམ་པ་ལ་ཡང་མང་ཚོགས་རྩ་བ་ཉིད་ནས་སེམས་ཁྲལ་གནང་དགོས་ཡ་ཡོད་མ་རེད། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེའི་དགོངས་གཞི་གཞིར་བཟུང་བྱས་ནས་སྒྲུབ་བྱས་འགྲོ་བསྡད་ཡོད། མ་འོངས་པ་ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དེ་གཙོ་བོ་བཞག་ནས་ད་ལྟ་ངས་ཁ་སང་སྔོན་མ་བསྒྲགས་གཏམ་ནང་ལ་བཤད་བཞག་ཡོད། དེའི་ནང་ལ་ཡིན་པ་ནང་བཞིན་དཔེར་ན་བཀའ་བློན་གྱི་འོས་མི་ཚོ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་ཡ་དད་པ་ཡོད་པ་ཙམ་དུ་མ་ཡིན་པའི་གི་ཨ་ནི་དད་པ་ཡོད་པ་ཙམ་དུ་མ་ཡིན་པའི་གི་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཇི་བཞིན་ཆུབ་པ་ཅིག་དགོས་ཀྱི་རེད་ད། རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་མ་བཟོ་ཡ་ཅིག་སོ་སོའི་ལས་འགན་ཆ་ཚང་ཅིག་སྒྲུབ་ཐུབ་མཁན་རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་མ་བཟོ་མཁན་ཅིག་དགོས་ཀྱི་རེད་ད་ཟེར་ནས། འདིའི་ཆ་རྐྱེན་བཞག་དགོས་ཡ་དེ་ཡང་རྒྱལ་བ་རིན་པོ་ཆེ་ལ་དད་པ་ཙམ་དུ་མ་ཡིན་པའི་གི་རེད་བ། དངོས་ཡོད་ཀྱི་སོ་སོའི་གི་ལས་འགན་སྒྲུབ་ཡ་ཚོ་ཨོ་རྒྱལ་བ་རིན་པོ་ཆེའི་དགོངས་པ་འདི་རེད་ཤག་ང་རང་དེ་འདྲའི་དངོས་གནས་དྲང་གནས་ཀྱི་དེ་ལ་ཡ་ཡིད་ཆེས་བརྟན་པོ་ཞིག་རྙེད་ཀྱི་འདུག་བསམ་ད་དཔེ་ལུས་སེམས་གཉིས་ཀའི་གི་ཨ་ནི་དཔེ་ནུས་པ་ཕྱོགས་གཅིག་ལ་སྤུངས་བྱས་འགྲོ་དགོས། ད་ད་ལྟ་དེ་ཚོ་གསུང་བསྡད་མཁན་དེ་ཚོ་དེ་ཚོ་མར་གཏུབ་ནས་བཟོ་བསྡད་མཁན་དེ་ཚོ་གྲངས་ཀ་དེ་རྒྱལ་བ་རིན་པོ་ཆེ་བཀའ་ལ་བརྩི་གི་ཡོད་མ་རེད་བ། སྤྱི་ཚོགས་ནང་ལ་དཀྲོག་གཏམ་བསླང་ཡག་གི་ཆེད་དུ་དེ་ཚོ་ཆེད་མངགས་བཟོས་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ལ་ཡང་རྒྱལ་བ་རིན་པོ་ཆེ་གི་བཀའ་སུས་བརྩི་གི་འདུག་བརྩི་གི་མི་འདུག་དེ་ནམ་རྒྱུན་ནས་ལས་ཀ་བྱེད་སྟངས་ནས་ཤེས་ཀྱི་རེད། འོ་དེ་རེད་མ་གཏོགས་ཅིག་གི་མི་གཅིག་གིས་ཐག་གཅོད་བྱས་ འདི་རེད་དང་མ་རེད་ཟེར་ནས་བཤད་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་སོང་ང་རང་སྒེར་འདྲ་བོ་ཆ་བཞག་གི་ཡིན་པ་ཡིན་ན་ད་ལྟ་ཡིན་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་བྱས་འགྲོ་བསྡད་ཡོད། ད་ལྟའི་གནས་བབ་དེ་ཡང་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བཞག་ཡོད་རེད། བོད་ཀྱི་རྩ་དོན་ཐོག་ལ་ཡིན་པ་ཡིན་ནའི་ད་རིང་གི་དབུ་ཁྲིད་འདི་ནང་བཞིན་ཅིག་མེད་པ་ཡིན་ན་ད་ང་ཚོའི་གནས་སྟངས་ག་པར་སླེབས་ཡོད་མེད་དེ་ཚང་མ་ཤེས་བཞིན་པ་རེད། ད་དེ་ངས་ནམ་རྒྱུན་ནས་བཤད་བསྡད་ཀྱི་ཡོད་རེད་བ། ད་ཡིན་ནའི་འོས་བསྡུའི་སྐབས་ལ་ཡ་ཏོག་ཙམ་ཅིག་མཐོ་དམན་འདྲ་པོ་ཅིག་ཤོར་ཡོད་ན་དེ་གས་ཚུར་ཟིན་བྱས་ཅིག་འགྲོ་ཡའི་ཐབས་ཤེས་བྱས་དེས་གནས་ཚུལ་ཆ་ཚང་མ་བཏང་བྱས་བྱེད་ཀྱི་ཡོད་བསམ་པ་མང་ཚོགས་རྩ་བ་ཉིད་ནས་ཐུགས་གཡེང་གནང་མ་དགོས་བྱས། ང་ལ་ཡང་འགན་བསྐུར་བ་ཡིན་ན་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་གཞིར་བཟུང་བྱས་ནས་ང་ཚོ་འགྲོ་གི་རེད་ཟེར་ནས་འདི་ཡང་མང་ཚོགས་ལ་འགྲེལ་བཤད་བརྒྱབ་པའི་སྐབས་ལ་སོ་སོ་ཡིད་ཆེས་རྙེད་པའི་ཐོག་ནས་ཡང་འགྲེལ་བཤད་བརྒྱབ་ཐུབ་ཡ་ཅིག་དང་དཔེ་ཆོད་སེམས་བརྟན་པོ་100%་མོས་མཐུན་བྱས་ནས་འགྲོ་དགོས་ཡ་གནས་སྟངས་ཆགས་ཀྱི་རེད་ཟེར་ནས་འདི་ཞུ་ཡ་ཡིན་ནའོ། ལགས་སོ། ད་སྲིད་སྐྱོང་འོས་མི་བཞེངས་མཁན་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ཀྱིས་སྲིད་སྐྱོང་ལ་འཁོད་པ་ཡིན་ན་བོད་མིའི་སྒྲིག་འཛུགས་འདི་ནི་རང་དབང་འཐབ་རྩོད་ཀྱི་ཐོག་ལ་ཤུགས་ཆེ་ཙམ་སྐྱོན་མཁན་གྱི་སྒྲིག་འཛུགས་ཤིག་ལ་ཡ་བཟོ་ཡ་གི་འབད་བརྩོན་གནང་གི་ཡིན་ཞེས་གསུངས་བཞག་ང་རང་ཚོས་འདིའི་ཐོག་ལ་དགོངས་ཚུལ་ག་རེ་ཡོད་ན། ང་རང་ཚོ་ཡ་སྲིད་སྐྱོང་འཁོད་པ་ཡིན་ན་འདི་ཁ་ཕྱོགས་གཅིག་པ་ཆགས་ཀྱི་རེད་པས། ཡང་ཁག་ཁག་ཅིག་སྒང་ལ་ཕེབས་ཀྱི་རེད། ག་འདྲ་གནང་གི་ཡོད་ན་ལོ། ད་ངས་དེ་སྔོན་ནས་ཞུས་བསྡད་པ་ནང་བཞིན་བྱས་ནས་འོས་མི་གཞན་པ་སུས་ག་རེ་གསུང་གི་ཡོད་མེད་ཚོ་ཉན་གྱི་ཡོད་མ་རེད། ད་ལྟ་ཁྱེད་རང་གིས་གསུང་ཡ་དེ་རང་དབང་འཐབ་རྩོད་སྒང་ལ་ཤུགས་ཆེ་སྐྱོན་དགོས་ཀྱི་རེད་ཟེར། ད་རང་དབང་འཐབ་རྩོད་ཟེར་ཡ་དེ་ཡང་གོ་བ་ག་འདྲ་ཅིག་གསུང་མཁན་གྱིས་གོ་བ་ག་འདྲ་ཞིག་ལེན་གྱི་ཡོད། ང་ཚོ་ཉན་མཁན་སོ་སོས་གོ་བ་ག་འདྲ་ཞིག་ལེན་གྱི་ཡོད་མེད་དེ་ངས་ཤེས་ཀྱི་མེད། ཡིན་པ་ཡིན་ནའི་བཅའ་ཁྲིམས་ནང་བཤད་བསྡད་ཡ་དེ་ང་ཚོ་བོད་དོན་བདེན་མཐའ་གསལ་ཡ་ཟེར་ཡ་དེ་རེད། ཚིག་དེ་རེད་བ། དེ་ཡིན་དུས་ཙམ་པ་ད་དུས་རྒྱུན་དུ་ནས་ང་ཚོ་བཤད་བསྡད་ཡ་དེ་བོད་རྒྱའི་དཀའ་རྙོག་ཟེར་ཡ་དེ། ད་བོད་རྒྱའི་དཀའ་རྙོག་དེ་མཐའ་མའི་ཅིག་ང་ཚོ་ཕུགས་རྒྱང་གི་ད་ཅིག་དཀའ་ངལ་ཆ་ཚང་ཅིག་སེལ་ཐུབ་ཡ་གི་གནས་སྟངས་ཅིག་མ་སླེབས་བར་དུ། ད་ལྟའི་བར་དུ་ད་ལྟའི་གི་བོད་ནང་ལ་ཡོད་མཁན་གྱི་བོད་མི་དེ་གའི་དེ་ལ་ཡ་བདེ་སྐྱིད་བསྐྲུན་ཐབས་ག་འདྲ་བྱེད་དགོས་ཀྱི་འདུག་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ཡ་སྐད་ཡིག་ཐོག་ནས་ཡིན་ནའི་རིག་གཞུང་ཐོག་ནས་ཡིན་ནའི་ཆོས་ཐོག་ནས་ཡིན་ནའི་རེད། ད་གང་ཅིའི་ཐོག་ནས་ཁོར་ཡུག་ཐོག་ནས་ཡིན་པ་ཡིན་ནའི་རེད། དེ་ཚོའི་ཐོག་ལ་མི་འབོར་སྤོ་བཤུད་ཀྱི་ཐོག་ལ་ཡིན་པ་ཡིན་ནའི་སྲིད་ཇུས་འཛིན་སྟངས་ནོར་བསྡད་པ་དེ་གའི་དེ་རྒྱ་ནག་ལ་ཐེར་འདོན་བྱས་བྱས། ཡང་མིན་ན་དེ་ཕྱིར་འཐེན་དགོས་ཡ་དང་ཡང་མིན་ན་དེ་བསྒྱུར་བཅོས་དགོས་ཡ། འོ་ད་ད་ནང་བཞིན་གྱི་བོད་ནང་ལོགས་ཀྱི་དངོས་ཡོད་གནས་ཚུལ་དེ་གའི་དེ་ཇི་མ་ཇི་བཞིན་གང་ཡིན་པ་དེ་ཞིབ་འཇུག་བྱས་པའི་ཐོག་ནས་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཡང་ང་ཚོ་ཕྱིར་བསྒྲགས་བྱེད་ཡ། ད་འདི་གའི་ལས་འགན་འདི་གལ་ཆེ་ཤོས་ནང་ནས་ཆེ་ཤོས་རེད་བ། གཙོ་བོ་དེ་རེད་བ། ད་འདིའི་གི་ཡན་ལག་སུ་རུབ་ཅིག་ལ་ཨ་ནི་ང་བཙན་བྱོལ་ནང་ལ་ཡང་བོད་མི་ཚོའི་བདེ་དོན་ལྟ་ཡ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ད་ལྟ་གཞན་པ་གི་ག་རེ་གསུང་གི་ཡོད་མེད་ལ་མ་ལྟོས་པའི་གི་ང་ལ་ཡང་མང་ཚོགས་འགན་བསྐུར་བ་ཡིན་ན་ང་ད་རྒྱ་ནག་མཉམ་དུ་ཐད་ཀར་འབྲེལ་བ་བྱེད་དགོས་ཀྱི་ཡོད་ན་རེད། བརྒྱུད་ནས་བྱེད་དགོས་ཀྱི་ཡོད་ན་རེད། ག་རེ་བྱེད་དགོས་ཀྱི་ཡོད་ན་ཐབས་ལམ་ཡོད་དགུ་རྩལ་སྤྲུགས་བྱས་བྱས་བྱེད་དགོས་ཡ་དང་། ཨ་ནི་དབུ་མའི་ལམ་གྱི་དགོངས་དོན་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་སྲིད་བྱུས་ཤིག་རེད། རྒྱལ་བ་རིན་པོ་ཆེའི་དགོངས་གཞི་གཅིག་པོ་མ་རེད། བོད་མི་ཚོའི་མངོན་འདོད་གཅིག་པོ་མ་རེད། རེད་བ། གཏན་ལ་ཕབ་བཞག་པའི་གི་སྲིད་བྱུས་གང་ཡིན་པ་འདི་ལག་བསྟར་བྱས་ཏེ་བཀའ་ཤག་གི་ལས་འགན་རེད། དེ་ཡིན་བསམ་པ་འདི་བྱེད་ནས་འགྲོ་གི་རེད། ཨ་ནི་འཚེ་མེད་ཞི་བའི་ཐབས་ལམ་གྱི་ཉག་གཅིག་ལ་བསྐྱོད་ནས་འགྲོ་ཡ་མ་གཏོགས་གཅིག་གིས་ཨ་ནི་དྲག་པོའི་ལས་ལ་ནི་བརྩོན་དགོས་མ་རེད། དེ་ཡིན་བསམ་པ་ད་གང་ལྟར་བོད་ནང་ལོགས་བོད་མི་ཚོ་ལ་འབྲེལ་བ་བཞག་ཡིན་ནའི་འདྲ་འདུག་རྒྱ་ནག་གཞུང་ལ་འབྲེལ་བ་བཞག་ཡིན་ནའི་འདྲ་འདུག་རྒྱལ་སྤྱིའི་སྤྱི་ཚོགས་ནང་འབྲེལ་བ་བཞག་ཡིན་ནའི་འདྲ་འདུག་ང་ཚོ་བཙན་བྱོལ་བོད་མི་འདི་ག་འདི་ཚུར་ཅིག་རུག་རུག་བྱས་བྱས་ནུས་པ་མཉམ་སྤུངས་བྱས་ཀྱི་ག་རེ་བྱེད་དགོས་ཀྱི་དེ་ནས་འདི་ག་ཆ་ཚང་སྒང་ལ་འབད་བརྩོན་བྱེད་ཀྱི་ཡིན། ད་འདི་ཐ་སྙད་ག་རེ་བེད་སྤྱོད་གཏང་གི་ཡོད་ན་ངས་མི་ཤེས་མ་གཏོགས་ཅིག་གི་གང་ལྟར་འགན་འཁྱེར་དགོས་ཡ་དེ་ཆ་ཚང་ཞིག་འགན་འཁྱེར་གྱི་ཡིན་ཞེས་ཞུ་ཡ་ཡིན། ལགས་ལགས་སེ། ད་ཕྱི་ལོ་2016་ལོ་ལ་ཡ་ཨ་ནི་ཅིག་ལོ་ནས་བཟུང་བྱས་བྱས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ཆོལ་ཁ་དང་ལུང་ཚན་གྱི་དབྱེ་བ་དང་འཐེན་འཁྱེར་ཡོང་གི་འདུག་ཟེར་བྱས་བྱས་ཚང་མ་ལོག་གི་ཐུགས་འཚབ་གནང་གི་ཡོད་རེད། དེ་འདྲའི་ངོས་འཛིན་བྱུང་བསྡད་ཡོད་རེད། ཨ་ནི་ང་རང་ཚོས་ད་དཔེར་ན་རྒྱབ་སྐྱོར་གནང་མཁན་རེད། མ་གནང་མཁན་གྱི་ཡང་དེ་གས་དེ་མཉམ་ཁྲིད་གནང་གི་ཡིན་ཟེར་བྱས་བྱས་ང་ཚོ་རླུང་འཕྲིན་ཁང་གི་ཁ་སང་བཅར་འདྲི་ཞུས་པའི་སྐབས་དེ་ལ་ཡིན་ནའི་བཀའ་གནང་བ་རེད། ད་གཙོ་བོ་དེ་དེ་ལ་ཡ་རྒྱབ་སྐྱོར་མ་གནང་མཁན་ཚོ་ཨ་ནི་ཅིག་ཁོ་རང་ཚོའི་གི་ཡིད་ཆེས་དེ་བློ་འགུག་ཐུབ་ཡ་ལ་ཡ་ཅིག་ཕྱག་ལས་ག་རེ་གནང་ཡ་ཡོད་ན་འཆར་གཞི་ག་རེ་ཡོད་ན་དེ་བཀའ་འདྲི་ཞུ་གི་ཡིན། དེ་ད་ལྟའི་གནས་བབ་ལ་གསུང་གི་ཡོད་རེད། འོས་ཐོབ་ཚར་བའི་རྗེས་ལ་གསུང་གི་ཡོད་རེད། འོས་ཐོབ་ཚར་བའི་གཞུག་གུ་ལ་ཡ། ད་དང་པ་ལ་མི་མང་འགན་བསྐུར་དགོས་རེད་བ། དེ་རེད། ད་གལ་སྲིད་མང་ཚོགས་འགན་བསྐུར་བ་ཡིན་ན། ངས་ནམ་རྒྱུན་ནས་ག་རེ་ཞུ་དུས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་གཅིག་ནས་དགོངས་པ་བཞེས་སྟངས་དེ་རེད་བ། བསམ་བློ་བཏང་སྟངས་དེ། བསམ་བློ་བཏང་སྟངས་དེ་འདིའི་རྒྱུ་འགྲུབ་པ་དེ་ག་ནས་ཡོང་གི་ཡོད་རེད། མང་པོ་ཅིག་འདས་པའི་ལོ་རྒྱུས་ཐོག་ནས་ཡོང་གི་ཡོད་རེད། དེ་ཡིན་དུས་དཔེར་ན་ད་ལྟ་ཁྱེད་རང་ཚོ་ད་བརྒྱུད་ལམ་ཁག་ནས་མང་ཚོགས་དཀྱུས་མ་ལ་ཡང་སྐད་ཆ་དྲིས་ནས་བོད་ཀྱི་ལོ་རྒྱུས་སྐོར་ལ་ཡང་འགྲེལ་བཤད་ཞིག་བརྒྱབ་དང་ཟེར་ལབ་པ་ཡིན་ན། བོད་ཁྱོན་ཡོངས་ཀྱི་ལོ་རྒྱུས་འགྲེལ་བཤད་བརྒྱབ་པའི་ད་ཕར་བཞག་དཔེར་ན། དབུས་པའི་མི་གཅིག་ལ་ཡང་ཁམས་ཀྱི་ལོ་རྒྱུས་འགྲེལ་བཤད་བརྒྱབ་དང་ཟེར་ན་ཕལ་ཆེར་རྒྱབ་ཡ་ཡོད་མ་རེད། ཁམས་ཀྱི་མི་གཅིག་ལ་ཡང་ཨ་མདོའི་ལོ་རྒྱུས་འགྲེལ་བཤད་བརྒྱབ་ན་ཕལ་ཆེར་འགྲེལ་བཤད་རྒྱག་ཡ་ཡོད་མ་རེད། ད་དེ་ཚོའི་གནས་སྟངས་དེ་ང་ཚོ་ལོ་རྒྱུས་ལ་ལྟ་དགོས་རེད་ཟེར་ཡ་དེ་གལ་ཆེན་པོ་དེ་མིའི་སེམས་ཁམས་གཅིག་མང་པོ་གཅིག་ལོ་རྒྱུས་ཀྱི་གནས་བབ་ལ་གཞི་བཞག་ནས་ཡོང་གི་ཡོད་རེད། གཅིག་བྱས། གཉིས་པ་དེ་ད་ ལྟའི་གི་དངོས་ཡོད་གནས་སྟངས་འདི་སྒང་ལ་གཞི་བཞག་ནས་ཡོང་གི་ཡོད་རེད་བ། དེ་བྱེད་དུས་འདི་གཉིས་གཉིས་ཀྱི་དངོས་ཡོད་གནས་སྟངས་འདི་ངོ་འཕྲོད་པ་ཡིན་ན། ད་ལོ་རྒྱུས་ཀྱི་གནས་བབ་དེ་སུ་ཡིན་ནའི་ལྟ་ཐུབ་ཡ་ཅིག་རེད། དེབ་ཀློག་མི་རྩ་ནས་ཉན་ག་རེ་བྱེད་ཀྱི་ཡིན་ནའི་ལྟ་ཐུབ་ཡ་ཅིག་རེད། ད་ལྟའི་གི་གནས་བབ་འདི་ག་འདི་སོ་སོ་རང་གི་བསམ་བློ་བཏང་ནས་དཔྱད་པ་བྱེད་ཐུབ་ཡ་གི་གནས་སྟངས་ཅིག་སྒང་ལ་སླེབས་དགོས་ཀྱི་ཡོད་རེད་བ། འདི་བྱེད་པ་ལ་ད་གནས་ཚུལ་གང་ཡིན་པ་དེ་ཤེས་པ་བཟོ་དགོས་ཀྱི་རེད། ཁ་སང་རྒྱུ་གཙོ་བོ་དེ་དོགས་པ་རྣམ་རྟོག་ཐོག་ནས་ཡོང་གི་འདུག་བ། གཅིག་གཅིག་གཅིག་བྱེད་ཀྱི་མེད་འགྲོ། གཉིས་གཉིས་གཅིག་བྱེད་ཀྱི་མེད། བྱས་ཙང་དོགས་པ་རྣམ་རྟོག་ཉུང་རུ་བཏང་དགོས་ཡོད་ན། སྤྱི་ཚོགས་ཕྱི་གསལ་ནང་གསལ་བཟོ་དགོས་པ་རེད། བྱས་ཙང་ང་ལ་ཡང་མང་ཚོགས་ཀྱིས་འགན་བསྐུར་ནས་དམ་བཅའ་ཞུས་པའི་ཉིན་མོ་དེ་ནས་སྤྱི་པའི་ལས་དོན་དང་འབྲེལ་བ་བཟང་ངན་ག་འདྲ་ཞིག་ཡོད་པ་ཡིན་ནའི་འགན་ཆ་ཚང་འཁྱེར་འགྲོ་དགོས་རེད་བ། བྱས་ཙང་ན་ལས་ཀ་བྱེད་པ་དེ་སྤྱི་པ་རང་ལ་དམིགས། བོད་རྩ་དོན་རང་ལ་དམིགས་བྱས་པ་ཡིན་ན། དཀའ་ངལ་འཕྲད་དགོས་ཡ་རྒྱུ་མཚན་གང་ཡང་ཡོད་མ་རེད། སྤྱི་ཚོགས་ཕྱི་གསལ་ནང་གསལ་ག་ཚོད་བཟོས་པ་ཡིན་ནའི་ད་དུང་ལྷག་པར་དུ་རྣམ་པ་ཚོ་བརྒྱུད་ལམ་ཁག་རུ་ཕྱིན་པ་ཡིན་ན། ཁྱེད་རང་ཚོ་དྲི་བ་ག་རེ་བཏང་གི་ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་འགྲིག་མ་འགྲིག་གི་ཐོག་ལ་ག་རེ་གསུང་ཡ་ཡོད་པ་ཡིན་ནའི་འདི་གས་འདི་དངོས་གནས་གནས་ཚུལ་མགོ་ཚོས་མཁན་ཚོ་ཚུར་གདན་འདྲེན་ཞུས་བྱས་ཁྲིམས་དང་སྒྲིག་གཞི་འགྲོ་ལུགས་འགྲོ་སྟངས་ཤེས་མཁན་ཚོ་གདན་འདྲེན་ཞུས་བཀའ་མོལ་གནང་པ་ཡིན་ན་མང་ཚོགས་ནང་ལོགས་ལ་དཀྲོག་གཏམ་ཁྱབ་དགོས་ཡ་ཡོད་མ་རེད་བ། བྱས་ཙང་དཀྲོག་གཏམ་ག་ཚོད་ཉུང་བ་འགྲོ་བ་ཡིན་ནའི་ཨ་ནི་མང་ཚོགས་ཀྱི་ཡིད་ཆེས་དེ་མང་ང་རྙེད་ཀྱི་རེད་བ། བྱས་ཙང་མི་ཡིད་ཆེས་རྙེད་པ་བྱས་ཏེ་ཁ་ཙམ་གྱི་སྐད་ཆ་བཤད་ཡ་མ་ཡིན་པ་གི་ད་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་མར་སྟོན་བྱས། རེད་བ། འདི་འདྲ་ཡིན་ད། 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 མང་ཚོགས་ནང་དོགས་པ་རྣམ་རྟོག་ག་རེ་ཡོད་པ་ཡིན་ནའི་སྐབས་དང་དུས་སོ་སོ་སོ་ལ་ཡ་གསལ་པོ་བཟོ་ཡ། གྲོས་ཚོགས་ལ་འགན་འཁྱེར་ཡ། འོ་དེ་བྱས་པ་ཡིན་ན་ཨ་ནི་ཡིད་ཆེས་རྙེད་མ་དགོས་རྒྱུ་མཚན་གང་ཡང་མི་འདུག་བ། ང་ལ་ཡ་དང་པོ་དེ་འདྲ་བྱས་དགོས་ཡ་རྒྱུ་མཚན་གང་ཡང་ཡོད་མ་རེད་བ། ང་ཚོ་ཤ་ཁྲག་གཅིག་པ་རྐྱང་རྐྱང་རེད་བ། ང་ཚོའི་ཆོལ་ཁའི་གི་གནས་ཚུལ་ཡར་མར་གཅིག་ག་རེ་བཤད་པ་ཡིན་ནའི་ཨ་ནི་དེ་བ་ཡང་གཅིག་ནང་ལོགས་ལ་གཅིག་ས་ཆ་གཅིག་གཅིག་གཅིག་ང་ཚོ་ཆོལ་ཁ་གཅིག་རེད་གཉིས་མ་གཉིས་མ་རེད་ཟེར་གཅིག་བཤད་བསྡད་ཡ་ཚོ་ཚང་ཀ་ད་ལྟ་ང་ཚོ་ས་ཆ་སྤར་གང་ཅིག་མེད་པ་ལ། བོད་ནང་ལོགས་ལ་རྒྱ་མི་རིགས་དངོས་གནས་ག་ཚོད་སླེབས་ཀྱི་འདུག་དེ་ང་ཚོ་བསམ་བློ་བཏང་དགོས་ཀྱི་འདུག་བ། ང་ཚོ་ནང་ལོགས་རྩོད་ཡ་དེ་ཕར་བཞག་བྱས། རེད་བ། འོ་དེ་བསམ་བློ་བཏང་ཐུབ་པ་ཡིན་ན་ཨ་ནི། ངས་ཞུ་ཡ་དེ་རེད། དཔེར་ན་ལྟ་བ་ལངས་ཕྱོགས་མ་མཐུན་པ་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོ་ནུས་པ་མཉམ་སྤུངས་བྱ་ཐུབ་དགོས་ད། རེད་བ། ནུས་པ་མཉམ་སྤུངས་བྱེད་སའི་གི་བརྗོད་གཞི་དེ་ག་དེ་གནད་དོན་དེ་ག་དེ་མང་ང་རེད་བ། མ་མཐུན་པ་དེ་ཉུང་ང་རེད་བ། བྱས་ཙང་མཐུན་པའི་ཕྱོགས་དེ་ལ་ང་ཚོ་ནུས་པ་མཉམ་སྤུངས་བྱེད་ད་མ་མཐུན་པའི་ཕྱོགས་དེ་རང་བཞིན་གྱིས་ཞི་འགྲོ་ཡ་དང་ཡང་རྩ་བ་ཉིད་ནས་མེད་པ་ཆགས་དགོས་རེད་ཟེར་ཞུ་གི་མེད་དེ། ཡིན་ནའི་དེ་གལ་ཆུང་བ་འདྲ་བོ་ཅིག་མཐོང་ཡ། རེད་བ། སྤྱི་པའི་རྩ་དོན་དེ་ག་ཚོད་ད་སྤྱི་ལ་ཕན་པ་དེ་མང་ང་མཐོང་ཡ་ཡོད་དུས་ཙམ་པ་ནུས་པ་མཉམ་སྤུངས་ཏན་ཏན་ཡོང་ཐུབ་ཀྱི་རེད། དེ་ངས་100%ཡིད་ཆེས་ཞུ་གི་ཡོད་ལགས། བརྒྱུད་ལམ་ཁག་ལ་ཡང་འབྲེལ་བ་ཉེ་རུ་འགྲོ་ཡ་གི་ད་རེ་བ་ཅིག་ཆགས་བསྡད་ཀྱི་ཡོད་རེད་པ་ལགས། ད་མང་ཚོགས་ལ་འབྲེལ་བ་བྱས་ཡིན་ནའི་འདྲ་འདུག་བརྒྱུད་ལམ་མཉམ་དུ་ཡིན་པ་མང་བརྒྱུད་ལམ་གྱི་བརྒྱུད་ནས་བྱེད་དགོས་ཀྱི་ཡིན་ནའི་རེད། ཐད་ཀར་མང་ཚོགས་ལ་འབྲེལ་བ་བྱེད་དགོས་ཀྱི་ཡིན་ནའི་རེད། ད་དེང་སང་ད་བརྙན་དང་ཆས་དང་འཕྲུལ་ཆས་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ཐབས་ལམ་ག་རེ་བྱེད་དགོས་ཀྱི་ཡིན་ནའི་གང་ལྟར་བོད་མིའི་སྒྲིག་འཛུགས་དང་མི་མང་གཅིག་གང་ལྟར་རྒྱལ་ཁབ་གཅིག་ནང་ལ་བོད་མི་གཅིག་མ་གཏོགས་ལྷག་མེད་པ་ཡིན་ནའི་འདི་དོན་གཅོད་བརྒྱུད་ནས་ཡིན་ནའི་རེད། བོད་རིགས་སྤྱི་མཐུན་ཚོགས་པ་གཞན་པ་གཅིག་བརྒྱུད་ནས་རེད། གང་ལྟར་འདི་གཅིག་ང་ལ་བདག་པོ་རྒྱག་མཁན་ཡོད། ང་བོད་པ་ཡིན། ང་བོད་མི་གཅིག་ཡིན་པའི་ཆ་ནས་ང་ལ་དམིགས་བསལ་ལས་འགན་ཅིག་ཡོད་བསམ་ཡ་གི་དེ་འདྲའི་གི་གཅིག་ལ་རྒྱ་ཅིག་དང་ཞེན་ཁོག་ཅིག་སླེབས་ནས་ཨ་ནི་བོད་སྤྱི་པའི་གི་འགན་འཁྱེར་ཐུབ་མཁན་ཅིག་མི་གཅིག་མ་གཏོགས་མེད་པ་ཡིན་ནའི་འདི་བཟོ་ཐུབ་ཡ་འདི་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་ལ་ངོས་འཛིན་བྱས་བསྡད་ཡོད། ག་ཚོད་ད་སྤྱི་ཚོགས་ཐོག་འགྲོ་གི་ཡོད་རེད་པ། ལགས་རེད། ལགས་སེ། ད་ཡར་ཐོན་ད་ལྟ་ང་ཚོ་འོས་བསྡུ་གི་བརྒྱུད་རིམ་དང་འབྲེལ་བ་ཡོད་པའི་ཐོག་ནས་ང་ཚོ་དྲི་བ་ཞིག་ཕུལ་གི། ཡར་ཐོན་དམངས་གཙོའི་རྒྱལ་ཁབ་དཔེར་ན་ཨ་མི་རི་ཀ་རེད། ད་ཡུ་རོབ་རེད། དུ་བ་ལ་ཡ་འོས་བསྡུའི་ལས་རིམ་སྐབས་ལ་ཡ་འོས་མི་གང་ཞིག་གིས་ནི་དངུལ་དེ་འདྲས་ད་ཞལ་འདེབས་ཕུལ་མཁན་འདྲ་ཡོང་གི་ཡོད་རེད། དཔལ་འབྱོར་གསོག་སྒྲུབ་འདྲ་གནང་གི་ཡོད་རེད། དེ་གས་དེ་ཁོང་སུ་ཡིན་མིན་དང་དེ་གས་གསལ་པོ་བཟོ་ཡ་དེ་གནད་འགག་ཆེན་པོ་བརྩི་གི་འདུག་ཨ་ལགས། དཔེར་ན་ད་དེ་རྒྱལ་ཁབ་ཀྱི་བདེ་འཇགས་གནད་དོན་དང་དེ་འདྲས་ལ་ཐུག་བསྡད་ཀྱི་ཡོད་རེད། འོས་མི་སོ་སོའི་ངོས་ནས་ཕྱི་གསལ་ནང་གསལ་གནང་གི་ཡིན་ཟེར་བྱས་ཚང་མ་ལོག་གི་དེ་གནང་བསྡད་ཀྱི་ཡོད་རེད། བོད་མི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དཔེར་ན་འོས་བསྡུའི་བརྒྱུད་རིམ་འདིའི་ནང་ལོགས་ལ་ཡ་ད་ལྟ་འདིའི་རྩིས་གཞི་དེ་ཡོང་གི་ཡོད་མ་རེད་པ། གསལ་པོ་ཞེ་དྲག་ཡོང་གི་ཡོད་མ་རེད་པ། དེ་འདྲ་ཡིན་དུས་ཨ་ནི་རྒྱ་ནག་གཞུང་གིས་དཔེར་ན་དངུལ་ཡོང་ཡ་གི་ཉེན་ཁ་དེ་འདྲས་ད་ཆགས་སྲིད་པ་རེད་པ། ད་དཔེར་ན་འདིའི་ཐོག་ལ་འོས་བསྡུ་ལས་ཁུངས་ཀྱི་འགན་འཁུར་བླང་དགོས་ཡ་འདྲས་ད་ལྟའི་ཆ་ལ་ཡ་ཁྲིམས་ཡིག་གི་ཐོག་ནས་གསལ་ཁ་འདྲས་ད་དམིགས་བསལ་གང་ཡང་མེད་དུས། མ་འོངས་པ་འོས་བསྡུ་འབྲེལ་བའི་གི་ཁྲིམས་སྒྲིག་གསར་པ་དེ་འདྲས་ཅིག་ཡང་བཟོ་དགོས་ཡ་འདྲས་གལ་ཆེན་པོ་ཟེར་གྱི་ཡོད་རེད་མེད་ན། ཡང་ད་དེ་ནས་དྲི་བ་གཉིས་པ་དེ་འདི་ཆགས་ཀྱི་འདུག་དཔེར་ན། སྲིད་སྐྱོང་འོས་མི་སྐུ་ངོ་དབུ་དཀར་ཚང་སྐལ་རྡོར་ལགས་ཀྱིས་སྲིད་སྐྱོང་འོས་མི་གཞན་གྱི་དངུལ་འབྱུང་ཁུངས་འདི་གས་འདི་ཕྱི་གསལ་ནང་གསལ་བྱས་བྱས་བསྟན་གནང་པ་ཡིན་ན་ཁོ་རང་གིས་ནས་བསྟན་གནང་གི་ཡིན་ཟེར་བྱས་བྱས་འདྲ་གསུངས་པ་རེད། ང་ཚོ་རླུང་འཕྲིན་ཁང་ལ་ཡ། བྱས་ཙང་པ་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་འདིའི་ཐོག་ལ་ཡ་བསྟན་ཡག་གི་དགོངས་པ་འདྲ་ཡོད་རེད་མེད་ན། ག་རེ་གནང་རྩིས་ཡོད་ན་ལ་ཁུངས་འདི་གས་དེ་ལོ། ང་དང་དངུལ་ཐད་ཀར་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། ད་གཞན་པ་ངས་འདི་ཞུས་པ་ཡིན་ན་གཅིག་བྱས་ན་ཡིད་ཆེས་གནང་མདོག་ཁ་པོ་མ་རེད་བ། ད་ལྟ་ངས་ཞུ་བསྡད་ཡ་འདི་ག་རེ་ཟེར་ན་ང་ལ་ཡ་གཅིག་དེ་བ་སྙིང་ཉེ་པོ་བྱས་བྱས་རོགས་བྱེད་མཁན་ཚོ་ད་དཔལ་འབྱོར་གྱི་ཐོག་ནས་ཡིན་ནའི་རེད། དུས་ཚོད་ཀྱི་ཐོག་ནས་ཡིན་ནའི་རོགས་བྱེད་མཁན་ཚང་མ་ལོ་དང་དུ་བླངས་ནས་དང་དུ་བླངས་མཁན་དེ་གའི་ནང་ལོགས་ནས་ངས་མི་གཅིག་ལ་ཁ་པར་བཏང་བྱས་ཁྱེད་རང་ངའི་འདི་བྱེད་རོགས་བྱེད་ཟེར་ནས་ཞུས་མ་མྱོང་། དེ་ཡིན་དུས་ཙམ་པ་ལ་ཁོང་ཚོའི་དཔལ་འབྱོར་འདུ་འགོད་ག་འདྲས་བྱེད་ཀྱི་ཡོད། འགྲོ་སོང་ག་རེ་ག་ལ་བཏང་གི་ཡོད། དེ་གས་ཚང་མ་ལོ་ང་ལ་འབྲེལ་བ་ཡོད་མ་རེད་ཅེས། བྱས་ཙང་ང་དེ་ད་རིང་གི་གནས་བབ་ཅིག་གནས་སྟངས་ཅིག་གི་འོག་ནས། ད་ལྟ་གནས་སྟངས་ཅིག་གི་འོག་ནས་ད་ནད་ཡམས་འདི་ཁྱབ་བསྡད་ཡོད་དུས། ད་ལྟ་འདྲ་པོ་ཆ་བཞག་གི་ཡིན་ན། ད་ཉི་མ་གཅིག་ལ་རྒྱ་གར་ལ་ཡ་ཁ་སང་འདྲ་པོ་ཕྱིན་པ་ཡིན་ན་993ཅིག་ཀོ་བིད་19འགོས་འདུག་ཨ། ད་དེ་ད་ལྟ་ནང་ལོགས་ནས་ཚབས་ཆེ་ཤོས་ཀྱི་དུས་ཚོད་ཅིག་རེད། དེ་འདྲའི་སྐབས་ལ་ཡ་ད་ཉེན་ཚབས་ཆེན་པོ་དེ་འདྲའི་སྐབས་གནས་སྟངས་དེ་འདྲའི་ཅིག་གི་འོག་ནས། ཨ་ནི་ས་གནས་ལ་ཕྱོགས་བསྐྱོད་མ་འགྲོ་ཡ། ད་མིའི་སྲོག་དང་མིའི་འཕྲོད་བསྟེན་དེ་གལ་ཆེ་ཡ་བརྩིས་བྱས་ས་གནས་ཕྱོགས་བསྐྱོད་མ་བྱས་ཡ་བྱེད་དུས་ཙམ་པ་ལ། ཨ་ནི་དམིགས་བསལ་གྱི་འགྲོ་སོང་ཞེ་དྲག་མི་འདུག་ད་དེ་བ་རྒྱང་སྲིང་བཏང་ཡ་དང་དེ་འདྲའི་གི་ཐོག་ནས་འགྲོ་སོང་ག་རེ་འགྲོ་གི་ཡོད་པ་དེ་ཡིན་ནའི་རྡ་རམ་ས་ལ་ནས་ཁོ་རང་ཚོ་བཏང་བསྡད་ཀྱི་ཡོད་རེད། དེ་མ་གཏོགས་ཅིག་གི་གཞན་པ་ང་ལ་འགྲོ་སོང་འགྲོ་དགོས་ཡ་ཟེར་གལ་མི་འདུག་ཨ་ནི་ག་རེ་ཟེར་དགོས་རེད། གལ་སྲིད་དེ་འདྲའི་ང་ད་ལྟ་བར་དུ་འགྲོ་སོང་ག་རེ་ཕྱིན་པ་དེ་གསལ་པོ་བཟོ་དགོས་ཀྱི་རེད་ཟེར་ལབ་པ་ཡིན་ན་རྩིས་རྒྱབ་བདེ་པོ་འདྲ་ཞིག་ཡོད་ཀྱི་རེད་བསམ་གྱི་འདུག་ཕལ་ཆེར་དེ་བ་ཨིན་ཊར་ནེཊ་གི་ད་འགྲོ་སོང་དང་དེ་བ་ཅིག་པར་རྒྱག་རོགས་བྱེད་མཁན་དང་དེ་ཚོའི་འགྲོ་སོང་ཚོ་མ་གཏོགས་ཅིག་ང་དམིགས་བསལ་འགྲོ་སོང་གང་ཡང་ཡོད་མ་རེད། ཡིན་ནའི་མ་འོངས་པ་ཏན་ཏན་འདི་ཉེན་ཁ་ཡོད་རེད། ཉེན་ཁ་ཏན་ཏན་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ད་ཁྲིམས་སྒྲིག་གཞི་ནང་ལོགས་ལ་སྔས་མ་དེ་འོས་བསྡུ་སྒྲིག་གཞི་ཚོ་བསྐྱར་བཅོས་བྱས་པའི་སྐབས་ལ་ང་རང་སྤྱི་འཐུས་ཚོགས་གཙོ་རེད། དེ་དུས་ང་ཚོ་བཀའ་མོལ་དེ་འདྲ་བྱུང་བ་རེད། དེ་ཡིན་ནའི་ད་དེ་ཚོའི་གནས་སྟངས་ཚོ་དཔེར་ན་དངུལ་འགྲོ་སོང་ག་ཚོད་བཏང་ཆོག་གི་ཡོད་དང་མེད་ཟེར་ཡ་ཚོ་ཁྲིམས་སྒྲིག་ནང་ལོགས་ལ་གཏན་འབེབས་བྱས་པ་ཡིན་ན། དངུལ་གྱི་ཚད་གཞི་ཁོ་རང་ཡང་ལོ་ལྔ་ལྔ་མཚམས་ནས་ཡང་བསྐྱར་ཡང་བསྐྱར་བསྐྱར་བཅོས་བྱེད་དགོས་ཡ། ག་རེ་ཟེར་ན་ཡུལ་ཐང་འཕར་འགྲོ་གི་ཡོད་རེད། ཨིན་ཕི་ལེ་ཤན་དང་ཚང་མ་རྩིས་འགྲོ་དུས་གནས་སྟངས་འགྱུར་བ་འགྲོ་གི་ཡོད་དུས། ད་དེ་འོས་བསྡུ་ལས་ཁུངས་རང་གིས་ཐག་གཅོད་ཡ་ལ་ཡ་བཞག་བཞག་ཡོད་རེད། ཨ་ནི་2016འོས་བསྡུ་བྱས་པའི་སྐབས་ལ་འགྲོ་སོང་བཏང་ཆོག་ཡ་གི་ཚད་གཞི་ཅིག་བཟོས་ཡོད་རེད། ད་ད་ལན་གྱི་འོས་བསྡུའི་སྐབས་ལ་ཨ་ནི་འོས་བསྡུ་འགན་འཛིན་རྣམ་པ་ཚོས་ཀྱིས་དེའི་ཚད་གཞི་དེ་བཟོས་མེད་དུས་ཙམ་པ། ད་དེ་ག་འདྲས་ཡོང་གི་ཡོད་དང་མེད་སུ་གཅིག་གིས་ཤེས་མཁན་ཡོད་མ་རེད། བྱེད་མཁན་ཡོད་མ་རེད། ང་འདྲ་པོ་ཕྱིན་པ་ཡིན་ན་དེ་འདྲས་ཀྱི་ཐོག་ལ་ཕྱི་གསལ་ནང་གསལ་བཟོ་དགོས་རེད་ཟེར་ན་ཡིན་དང་ཡིན་བཟོ་གི་ཡིན་ཞེས་ཞུ་ཡ་ཡིན། ད་ལྟ་དཔེར་ན་སྐུ་ངོ་གིས་བཀའ་གནང་དུས། ད་ནད་ཡམས་འདི་གལ་ཆེན་པོ་ཅིག་དང་ད་ཉེན་ཁ་ཆེན་པོ་ཅིག་ལ་ཡ་བརྩི་གནང་གི་ཡོད་པ་དང་། དེའི་ཐོག་ནས་སྐོར་སྐྱོད་ཕེབས་ཀྱི་མེད་ཅེས་གསུངས་པ་རེད། ད་ལྟ་ཡིན་ནའི་ང་རང་ཚོ་རྒྱབ་སྐྱོར་ཞུ་མཁན་གྱི་མི་མང་པོ་ཞེ་པོ་ཅིག་གིས་ད་དཔེར་ན་ས་གནས་ག་བ་ག་ས་ལ་འདུ་འཛོམས་ཆེན་པོ་འདྲ་གནང་གི་འདུག་ག་འདིའི་ཐོག་ལ་ཡ་ག་རེ་ཟེར་གྱི་ཡོད་འདྲ། དཔེར་ན་ད་ནད་ཡམས་ཁྱབ་གདལ་འགྲོ་ཡ་དེ་གལ་སྲིད་འདི་འདྲའི་རྒྱབ་སྐྱོར་བ་རྣམ་པ་ཚོ་འདུ་འཛོམས་ཆོག་པ་ཡིན་ན་ཁོ་གཅིག་མཚུངས་རེད་པ་ལོ། ད་ངས་ཞུ་ཡས་དེ་ག་རེ་ཞུ་དགོས་ཟེར་ན། ད་ཁོ་རང་ཚོ་དང་དུ་བླངས་གནང་གི་ཡོད་རེད། སུས་ག་བ་གནང་གི་ཡོད་མེད་དེ་ཚོ་ངས་ཤེས་ཀྱི་ཡོད་མ་རེད། དེ་ཡིན་དུས་ངས་ཞུ་ཡས་དེ་ད་གལ་སྲིད་སྔས་མ་ངས་ཡོངས་གྲགས་འབོད་སྐུལ་ཞུ་བ་ཡིན། ད་གལ་སྲིད་ཁྱེད་རང་ཚོ་དེ་འདྲའི་འཛོམས་གནང་གི་ཡོད་པ་ཡིན་ན། དེ་འདྲའི་འཛོམས་གནང་གི་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ཨ་ནི་ཁ་རས་གོན་ཡ་དེ་གོན་རོགས་གྱིས། ཨ་ནི་ཅིག་རྒྱང་བཀྱེད་བཞག་ཡ་དེ་བཞག་རོགས་གྱིས་ཟེར། ད་འགའ་ཤས་ཅིག་གིས་འབད་བརྩོན་གནང་གི་ཡོད་ས་རེད། འགའ་ཤས་ཅིག་གིས་གནང་གི་ཡོད་ས་མ་རེད། འགའ་ཤས་བསམ་པ་ལ་ཡ་དེ་ཚོ་བྱེད་དེ་གས་ཚང་མ་ངས་ལྟ་གི་མེད་རེད་བསམ་ས། ང་དེ་ཚོ་ལྟ་གི་མེད། སུས་གནང་གི་ཡོད་མེད། ད་ཡིན་ནའི་དེ་འདྲས་དེ་འདྲས་གནང་གི་འདུག་གནང་གི་འདུག་ཟེར་ཡ་ཚོ་ཆ་ཚང་ཅིག་གོ་གི་ཡོད། དེ་ཚོ་མང་ཚོགས་ལ་ཡ་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་འདྲ་བོ་ཞིག་རེད། ཡིན་ནའི་ད་ལྟ་འདི་ཅིག་ཞིབ་ཕྲ་མར་ཕྱིན་བྱས་འདི་ནང་ལོགས་ལ་ཡ་ཐེ་ཇུས་བྱེད་ཡ་དེ་ཚོ་རྩ་བ་ཉིད་ནས་བྱེད་ཀྱི་མེད། ད་སྤྱི་ཡོངས་ཀྱི་བསླབ་བྱ་འདི་ད་ལྟ་ཡིན་པ་ཡིན་ནའི་ཞུ་གི་ཡོད། ད་ལྟ་འོས་བསྡུ་ཉི་མ་ཁ་ཤས་ཅིག་ག་རེ་ཟེར་དགོས་རེད། དྲིལ་བསྒྲགས་མཚམས་མ་བཞག་སྔོན་ལ་ཉི་མ་ཁ་ཤས་ཅིག་མ་གཏོགས་ལྷག་མེད་དུས་ཙམ་པ་ལ། གང་ལྟར་རྣམ་པ་ཚོ་འཛོམས་གནང་གི་ཡོད་པ་ཡིན་ན། ད་སོ་སོའི་གི་འཕྲོད་བསྟེན་དེ་གལ་ཆེན་པོ་བརྩི་རོགས་གྱིས། ག་རེ་ཟེར་ན་ང་ས་གནས་ལ་མ་བཅར་ཡ་དེ་རྣམ་པ་ཚོ་ས་གནས་ལ་བཅར་བ་ཡིན་ན་མང་ཚོགས་མཇལ་དགོས་ཀྱི་ཡོད་རེད་བ། ད་མང་ཚོགས་མཇལ་བྱས་ཨ་ནི་ནད་ཡམས་དེ་འདྲ་ཁྱབ་པ་ཡིན་ན་ནི་ཁྱེད་རང་ཚོ་གི་འཕྲོད་བསྟེན་དང་སྲོག་ལ་ཉེན་ཁ་ཡོད་པའི་སོང་ཙང་དེ་མ་བྱས་པ་རེད། ད་ཡང་ཁྱེད་རང་ཚོ་མང་པོ་ཅིག་འཛོམས་གནང་བྱས་ཨ་ནི་རྒྱང་བཀྱེད་ཟིན་ཡ་དང་ཅིག་ཁ་རས་གོན་ཡ་དང་དེ་ཚོ་མ་བྱས་པ་ཡིན་ན་ཡང་ནད་ཡམས་ཁྱབ་པ་ཡིན་ན་དེ་ད་འདི་ནས་གསུངས་པ་ནང་བཞིན་བྱས་ནས་འདྲ་པོ་འདྲ་པོ་ཆགས་བསྡད་ཀྱི་ཡོད་བསམ་པ་དེ་ཚོ་ཡིན་གཅིག་མིན་གཅིག་ཐུགས་བསམ་བཞེས་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་ལྟ་གོང་དུ་བཀའ་གནང་བ་ནང་བཞིན་སྐུ་ངོ་གིས་ད་སྲིད་སྐྱོང་འོས་མི་གཞན་པ་རེད། དེ་འདྲའི་ཐོག་ལ་ཡང་བགྲོ་གླེང་ནང་མཉམ་ཞུགས་ཡོང་གི་ཡོད་མ་རེད། ཡིན་ནའི་ད་ཐུགས་འཚབ་ཀྱི་ཐོག་ནས་འདི་ཞེས་བཀའ་གནང་གི་ཡོད་རེད། ད་ལྟ་ང་ཚོ་དེ་བཀའ་མོལ་འདྲ་ཞུས་པའི་སྐབས་ལ་རེད། ཁ་སང་ཚོགས་འདུ་འདྲ་བགྲོ་གླེང་འདྲ་ཞུས་པའི་སྐབས་ལ་ཡང་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་རྡོར་ལགས་ཀྱིས་རྡ་རམ་ས་ལ་དང་བོད་མིའི་སྒྲིག་འཛུགས་འདི་གའི་ཚང་མ་ལོག་ཅིག་e-governance དེང་སང་གི་ད་འཕྲུལ་རིག་དང་མཐུན་པའི་ཐོག་ནས་ལས་དོན་གནང་ཡག་ཐོག་ལ་ཡང་ཨ་ནི་ཤུགས་རྒྱག་གི་ཡིན། འདི་ཡག་རུ་གཏང་གི་ཡིན། ད་གཅིག་ནི་དེ་དུས་རབས་དང་འཚམ་པ་བཅས་ཆགས་བསྡད་ཀྱི་ཡོད་རེད་པ། ང་རང་ཚོས་མ་འོངས་པ་གལ་སྲིད་སྲིད་སྐྱོང་ལ་ཡང་འཁོད་གནང་བ་ཡིན་ན། འདི་དེང་དུས་ཅན་ལ་བཟོ་གནང་ཡག་གི་ཅིག་དགོངས་པ་འདྲ་འཆར་གཞི་ལྟ་བུ་ག་རེ་ག་རེ་བང་སྒྲིག་གནང་ཡོད་ན་ལགས། ད་ད་ལྟ་བར་དུ་ངས་བང་མང་པོ་ཅིག་བསྒྲིགས་ག་རེ་ཟེར་རེད། ད་བཀའ་མོལ་འདི་སྐོར་ལ་ཡང་བཀའ་མོལ་མང་པོ་ཞུས་ཡོད། ད་ངས་ཚིག་འདི་ཐ་སྙད་འདི་e-governance ཡ་འདི་བེད་སྤྱོད་བཏང་མེད། ཡིན་ནའི་digitization འདི་ད་འཕྲུལ་རིག་གི་དུས་ཚོད་ག་རེ་གྲངས་རིག་གི་དུས་ཚོད་ཡིན་པ། digital age ཡིན་པའི་ཆ་ནས། ང་ཚོ་ག་རེ་བྱས་པ་ཡིན་ནའི་digitize བྱེད་དགོས་ཀྱི་འདུག་ཡིག་ཆ་ཁག་ཡིན་པ་ཡིན་ནའི་digitize བྱེད་དགོས་ཀྱི་འདུག་འཕྲུལ་ཆས་ཁག་ཡིན་པ་ཡིན་ནའི་དཔེར་ན་ང་ཚོ་གྲངས་ཐོ་ལེན་ཡ། ད་ད་ལྟ་བར་དུ་ངས་སྐད་རྒྱབ་ཡ་དེ་ཡ་དེ་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་བོད་མི་ག་ཚོད་ཡོད་རེད་ཟེར་ན་ཏག་ཏག་ལབ་མ་ཐུབ་ཡ་གི་གནས་སྟངས་དེ་ག་རེ་བྱས་ནས་ཆགས་པ་རེད་ཟེར་ན། ང་ཚོ་འདི་གའི་དེ་གྲངས་ཐོ་འདི་གའི་དེ་ཆ་ཚང་ཅིག་ད་དེང་སང་འཕྲུལ་ཆས་མང་པོ་ཡོད་རེད་དེ། དེ་ནང་བཞིན་བྱས་ནས་ཉར་ཚགས་བྱེད་མ་ཐུབ་ཡ་དང་འགྲོ་ལུགས་འགྲོ་སྟངས་ཚད་ལྡན་ཅིག་བཟོ་མ་ཐུབ་ཡ་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད་པ། དེ་ཚོ་མིའི་གྲངས་ཀ་ཡིན་ནའི་ ཉར་ཡག་གི་ཐོག་ནས་Demographic Survey དེ་ཚོ་ཡིན་ནའི་རེད། ད་Electoral Rolls ལ་ང་ཚོ་འོས་བླུག་མཁན་གྱི་ཐོ་གཞུང་ཡིན་པ་དེ་གས་ཆ་ཚང་Digitize བྱེད་དགོས་ཀྱི་འདུག་ད་ནམ་རྒྱུན་གྱི་ལས་ཀ་བྱེད་སྟངས་དེ་གས་དེ་ག་ལ་གང་འཚམ་ཅིག་ཀམ་པུ་ཊར་ང་ཚོ་བེད་སྤྱོད་བཏང་ཡག་ལ་ཡང་རྗེས་ལུས་ད་ཐེབས་ཡོད་མ་རེད་དེ། ཡིན་ནའི་ད་འཕྲུལ་ཆས་ཀྱི་རིག་པ་གསར་བ་མང་པོ་ཞེ་པོ་ཅིག་སླེབས་ཡོང་གི་ཡོད་དུས་ཙམ་པ་ལ། ད་འདི་གས་དེ་ང་ཚོ་བེད་སྤྱོད་བཏང་ཡག་ལ་ཡང་རྗེས་ལུས་མ་ཐེབས་པ་ཡ་བྱེད་སྟངས། ང་རང་ཚོའི་ངོས་ནས་ང་རང་ཚོའི་གི་སྤྱི་ཚོགས་དགོས་མཁོ་དང་འཚམ་པའི་གི་ཡང་གསར་གཏོད་འདྲ་པོ་དེ་འདྲ་ག་རེ་བྱེད་དགོས་ཀྱི་ཡོད་ནའི་གསར་གཏོད་བྱེད་ཐུབ་མཁན། སྒྲིག་འཛུགས་རང་གིས་བྱེད་ཐུབ་ཀྱི་མེད་པ་ཡིན་ན་བྱེད་ཐུབ་མཁན་གྱི་ཨ་ནི་ཅིག་སྒེར་པ་དང་སྒྲིག་འཛུགས་དེ་འདྲ་གཞུང་ཁོངས་གཏོགས་མ་ཡིན་པའི་སྒྲིག་འཛུགས་དེ་འདྲ་ཡོད་པ་ཡིན་ན་དེ་ཚོ་མཉམ་དུ་མཉམ་རུབ་བྱས་བྱས་ང་ཚོ་ལས་ཀ་ཤུགས་ཆེན་པོ་ད་ལྟ་Animation ཟེར་ཡ་དང་དེ་ཚོའི་སྒང་ལ་ཡང་ང་ཚོ་ལས་ཀ་མང་པོ་བྱེད་དགོས་ཀྱི་འདུག་ཟེར་ནས། ད་མ་འོངས་པའི་གི་མི་རབས་གསར་པ་དེ་ག་དེ་ང་ཚོ་གསོ་སྐྱོང་ཚད་ལྡན་བྱེད་དགོས་ཀྱི་ཡོད་ན། དེ་ཕྲུ་གུའི་སེམས་ཁམས་དང་མཐུན་པའི་གི་ཨ་ནི་ང་ཚོ་འཕྲུལ་རིག་གི་བཟོ་དགོས་ཡ་དེ་ག་ཆ་ཚང་ཅིག་བཟོ་དགོས་ཀྱི་འདུག་ཟེར་ནས། དེ་བྱེད་དུས་ད་དེ་ཆ་ཚང་ཅིག་ང་ཚོ་འཛིན་སྐྱོང་གཅིག་པོ་E-governance ཟེར་ཡ་དེ་འཛིན་སྐྱོང་བྱེད་ཡ་གཅིག་པོ་རེད། འཛིན་སྐྱོང་བྱེད་ཡ་གཅིག་པོ་མ་ཡིན་པའི་གི་གཞུང་གི་ལས་དོན་ག་འདྲ་ཅིག་ཡིན་པ་ཡིན་ནའི་གང་ལྟར་འཕྲུལ་རིག་གི་ཐོག་ནས་བྱེད་ཐུབ་ཡ་འདྲ་ཅིག་ཡོད་པ་ཡིན་ན་དེ་གའི་ཆ་ཚང་ཅིག་འཕྲུལ་རིག་ནང་ལ་འགྲོ་དགོས་ཀྱི་འདུག་ཟེར་ཞུ་ཡ་དེ་རེད། ལགས་སེ། དེ་ནས་ད་འཐབ་རྩོད་དང་འབྲེལ་བ་ཡོད་པའི་ཐོག་ནས་ལོ་རྒྱུས་ཀྱི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱིས་བོད་རང་བཙན་ཡིན་པ་དེ་ཁུངས་སྐྱེལ་གྱི་སློབ་གསོ་དང་དྲིལ་བསྒྲགས་ལས་འགུལ་དེ་འདྲ་མང་པོ་གནང་གི་ཡོད་རེད། ད་ལས་འགུལ་དྲིལ་བསྒྲགས་ཀྱི་ལས་འགུལ་གནང་ཡ་དེ་དང་རང་བཙན་རྩོད་ལེན་གནང་ཡ་གཉིས་བར་ལ་ཡ་ཁྱད་པར་ག་རེ་གཟིགས་ཀྱི་ཡོད་ན་ལོ། ད་དེ་སྔ་རྒྱལ་བ་རིན་པོ་ཆེས་བཀའ་སློབ་མང་པོ་གནང་ཡོད་རེད། དཔེར་ན་གཞོན་ནུ་ལྟ་བུའི་སྒྲིག་འཛུགས་ལ་ཁྱེད་རང་ཚོ་ལོ་རྒྱུས་ལྟ་ཤོག་ཨ། ལོ་རྒྱུས་ལྟ་ཤོག་ཟེར་ནས་བཀའ་སློབ་མང་པོ་གནང་ཡོད་རེད། དེ་ཡིན་དུས་ཙམ་པ་ད་ཕྱིས་སུ་ལོ་རྒྱུས་ལྟ་མཁན་ནང་ལོགས་ནས་ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་དཔེར་ན་ད་ལྟ་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་ང་ཚོ་རྒྱ་ནག་མཉམ་དུ་ཞི་མོལ་བྱེད་ཀྱི་ཡིན་ཟེར་ཡ་སྐད་ཆ་དེའི་ཐོག་ནས་ལོ་རྒྱུས་དེ་ང་ལོ་རྒྱུས་པ་མེད་ཟེར་ནས་སྐུ་མདུན་བཀའ་གནང་ཡ་དེ་རེད་བ། དེ་ཡིན་དུས་ང་ལོ་རྒྱུས་པ་མེད། བྱས་ཙང་ལོ་རྒྱུས་དེ་ལོ་རྒྱུས་ཀྱི་གནས་བབ་ལ་ཡ་ལོ་རྒྱུས་ཉམས་ཞིབ་པ་ཚོ་ལ་བཞག་ཤོག་ཁ་སང་རྒྱ་ནག་རྒྱ་ནག་ཅིག་བཤད་ཀྱི་ཡོད་རེད། བོད་པས་བོད་པ་ཅིག་བཤད་ཀྱི་ཡོད་རེད། ཕྱིའི་མི་གིས་འདི་སྒང་བརྟག་དཔྱད་བྱེད་ཅིག་བཤད་ཀྱི་ཡོད་རེད། ལོ་རྒྱུས་ལོ་རྒྱུས་འདི་ད་གལ་ཆེ་ཡ་དེ་ག་རེ་རེད་ཟེར་ན་མ་འོངས་པ་དེ་རེད། ད་ང་ཚོ་ད་ལྟ་གོམ་པ་མདུན་སྤོས་ཟེར་ཡ་ཅིག་ཡོད་རེད་བ། མ་འོངས་པ་དེ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ད་མ་འོངས་པ་དེ་རྒྱ་མི་རིགས་དང་བོད་མི་རིགས་གཉིས་མཉམ་གནས་ཀྱི་ཐོག་ནས། གཅིག་གཅིག་ལ་ཡ་སྡང་པོ་མེད་པ། གཅིག་གཅིག་ལ་ཡ་འཁོན་འཛིན་མེད་པ། གཅིག་གཅིག་ལ་ཡ་ཅིག་གནོད་སེམས་མེད་པ། གཅིག་གཅིག་ལ་ཡ་ཅིག་གཡོ་སྒྱུ་དང་གཅིག་གཅིག་ལ་དབང་ཤེད་བྱེད་དེ་འདྲས་བྱས་མེད་པའི་མཉམ་གནས་བྱས་ནས་ཡོང་ཐུབ་ཡ་གི་གཉིས་སྨན་གྱི་དབུ་མའི་ལམ་ཟེར་ཡ་དེ་དེ་རེད་བ། དེ་ཡིན་དུས་ཙམ་པ་ལ་ཅིག་རང་བཙན་ཡིན་པ་སྒྲུབ་ཡ་དེ་རང་བཙན་བཤད་མཁན་ཚོ་གི་ལྷག་པར་དུ་འདི་སྒྲུབ་དགོས་ཡ་དང་། ད་ལྟའི་ད་གིན་དེ་སྔོན་ནས་ངས་མང་པོ་ཞུས་ཡིན་པ། ལོ་རྒྱུས་ལ་ལྟ་དགོས་ཀྱི་འདུག་ལོ་རྒྱུས་ལ་ལྟ་དགོས་ཀྱི་འདུག་ལོ་རྒྱུས་ལྟ་ཤེས་པ་ཡིན་ན་ཨ་ནི་བོད་ཀྱི་ས་ཁོངས་དེ་འདྲའི་གཅིག་ནས་ཡོང་མཁན་གྱི་མི་གཅིག་གིས་སྐད་ཆ་ཅིག་བཤད་པ་ཡིན་ནའི་ཨོ་དེ་ལ་ཡ་བྲོ་བ་ཁག་ཁག་ཅིག་ཡོད་རེད། ཁ་སང་ཁོ་ཁུངས་ཕ་ནས་ཡོང་གི་ཡོད་རེད་བ། དེ་ལ་དཔག་པའི་གི་བསམ་བློའི་འཁྱེར་སོ་ཅིག་ཡོད་རེད་བ། ལོ་རྒྱུས་ཀྱི་གནས་བབ་ཅིག་ཡོད་རེད་བ། དེ་ཡིན་དུས་ང་རང་ཚོ་ནང་ལོགས་ལ་ཡིན་ནའི་བསམ་བློ་བཏང་ཡ་ལ་ཡ་གུ་ཡངས་ཡོང་ས་རེད། ཨ་ནི་ལོ་རྒྱུས་ཀྱི་གནས་བབ་མ་ཤེས་པ་ཡིན་ན་ཨ་ནི་ཁག་པོ་ཞེ་དྲག་རེད། བྱས་ཙང་ད་ལྟ་དཔེར་ན་ཁ་ཤས་ཀྱིས་འདི་གསུངས་བསྡད་ཀྱི་འདུག་བ། ང་ཚོ་འདི་རྒྱ་མི་པྲོ་ཕེ་སར་ལའོ་ད་ལྟ་སན་ཏི་ཡ་གོ་ནས་ཡིན་པ་ཁོ་རང་གིས་ད་ཟླ་ཉིན་གཞེས་ཉིན་རེ་ཅིག་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་སྐབས་དེ་སྲིད་སྐྱོང་གིས་དབུ་འབྱེད་གནང་པའི་དེབ་དེ་ནང་ལོགས་ལ་ཡ་ཁོ་རང་གི་གཞི་རྩ་བཞག་ས་དེ་རྒྱ་ནག་གོང་མ་ཚོའི་སྐབས་དེ་ཡ་ཨ་ནི་གོང་མའི་གི་Imperial Chinese Record ལབ་ཀྱི་འདུག་བ། གོང་མ་རང་གི་གཏན་ལ་ཕབ་བཞག་པའི་གི་ཨ་ནི་ལོ་རྒྱུས་ཀྱི་ནང་ལོགས་ལ་བོད་འདི་རྒྱ་ནག་གི་ཆ་ཤས་རྩ་བ་ཉིད་ནས་བརྩིས་མི་འདུག་ཡིན་ནའི་ང་ཁོ་ངོ་ཤེས་ཀྱི་ཡོད། ཐུག་པ་ཕྱིན་པ་ཡིན། ངས་ཁྱེད་རང་བོད་ཁྱོན་ཡོངས་ཀྱི་སྐད་ཆ་བཤད་ཀྱི་ཡོད་པས་ག་འདྲས་རེད་ཟེར་དུས་ཁོ་རང་གིས་ཨོ་མདོ་སྟོད་སྨད་ཁམས་ཨ་མདོ་very murky ཟེར་གྱི་འདུག་ཨིན་ཇི་སྐད་ནང་ལ་ཡ། ད་murky ཟེར་དུས་ཙམ་པ་འདམ་རྙོག་ཟེར་བ་ཟེར་གྱི་ཡོད་རེད་བ། དེ་ད་འདི་ཁོ་རང་ཚོ་གི་ལྟ་སྟངས་རེད། ནི་ང་རང་ཚོ་ཡང་སོ་སོ་སོའི་གི་མདོ་སྨད་ཀྱི་ལོ་རྒྱུས་བཤད་དགོས་ཀྱི་ཡོད་ན་མདོ་སྨད་ལོ་རྒྱུས་བཤད་ཡོད་རེད། ཁམས་ཀྱི་ལོ་རྒྱུས་བཤད་ཡོད་ན་ཁམས་ཀྱི་ལོ་རྒྱུས་བཤད་ཡོད་རེད། ཨ་ནི་སྡེ་པ་གཞུང་ལོ་རྒྱུས་བཤད་དགོས་ན་སྡེ་པ་གཞུང་གི་ལོ་རྒྱུས་བཤད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་འདི་གི་ལོ་རྒྱུས་ཀྱི་གནས་བབ་དེ་ཁུངས་བཙན་པོ་ག་ཚོད་ཡོད་པ་ཡིན་ནའི་དེ་ལོ་རྒྱུས་ཁ་གྲག་ཡོང་གི་རེད། ཡིན་ནའི་ད་ད་ལྟ་གལ་ཆེ་ཡ་དེ་མ་འོངས་པའི་གནས་བབ་དེ་ཐག་གཅོད་དགོས་ཀྱི་ཡོད་རེད་བ། དེ་ལོ་རྒྱུས་ཀྱི་གནས་བབ་དེ་སུས་ག་རེ་རྩོད་པ་ཡིན་ནའི་ཁྱད་པར་གང་ཡང་ཡོད་མ་རེད། ཡིན་ནའི་ད་ལྟ་ང་རང་ཚོ་རྩོད་བསྡད་ཡ་དེ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འདི་གས་དེ་གང་ལྟར་བཙན་པོའི་རྒྱལ་རབས་ནས་བྱས་ནས་མར་དེད་ཡོང་དུས་ད་ལྟ་བར་དུ་ཅིག་ད་ཁུངས་ལྡན་གྱི་བོད་མིའི་གཞུང་ཞིག་ཡིན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད། མ་འོངས་པ་གི་འཐབ་རྩོད་དང་མ་འོངས་པའི་རྩོད་ལེན་གནང་ཡ་གལ་ཆེ་ཟེར་གྱི་འདུག་གསུངས་པ་རེད། ཨ་ནི་པད་མ་ལགས་ལ་ཡ་དཔེར་ན་དབུ་མའི་ལམ་གྱི་ཐོག་ལ་ཡ་ད་ལྟ་བ་ཅིག་ཤར་བསྐྱོད་གནང་མཁན་ཅིག་ཡིན་པ་ཅིག་ལ་ངོས་འཛིན་ཞུ་བསྡད་ཀྱི་ཡོད་རེད། ད་འདི་ཁ་སང་བཀའ་མོལ་ནང་ལོགས་ལ་ཡ་གཞོན་ནུ་ལྷན་ཚོགས་དང་རང་བཙན་གྱི་ལྟ་གྲུབ་ཡོད་མཁན་ཚོ་དང་མཉམ་ཁྲིད་གནང་གི་ཡིན། ནུས་པ་མཉམ་སྤུངས་གནང་གི་ཡིན་ཟེར་ཅེས་གསུངས་པ་རེད། ད་ལྟ་ཁག་ཅིག་གིས་ད་དུང་ཡིན་ན་ཡང་འདི་བ་ལ་ཡ་རང་བཙན་རྩོད་མཁན་གྱི་སྤྱི་ཚོགས་ནང་ལོགས་ནས་དེ་གས་དེ་སྤྱི་ཚོགས་ནང་ལོགས་ནས་ཕར་ཅིག་བུད་འགྲོ་གི་མེད་འགྲོ་ཟེར་ཡ་གི་སེམས་འཚབ་ཅིག་དང་དངངས་འཚབ་ཅིག་རང་བཞིན་གྱིས་སླེབས་བསྡད་པ་དེ་འདྲ་བྱུང་ཡོད་རེད། ད་དེ་གས་དེ་མ་འོངས་པ་མཉམ་ཁྲིད་གནད་ལ་འཁེལ་བའི་མཉམ་ཁྲིད་ད་དཔེར་ན་ད་རེས་དེ་སྲིད་སྐྱོང་འོས་མི་གཅིག་གི་ཁས་ལེན་དམ་བཅའ་བཟོ་འདྲ་ཅིག་ཆགས་འགྲོ་གི་རེད་ལ། མཉམ་ཁྲིད་གནང་ཡག་གི་གནད་ལ་འཁེལ་བའི་ཕྱག་ལས་ག་རེ་གནང་རྩིས་ཡོད་ན་ལགས། ད་སྤྱི་ཚོགས་ནང་སྐད་བཤད་ད་འདྲ་མི་འདྲ་བཤད་ཀྱི་ཡོད་རེད་བ། ཁ་ཅིག་གིས་སྤེན་པ་ཚེ་རིང་སླེབས་པ་ཡིན་ན་ཕལ་ཆེར་ད་ཁྲིམས་འདྲ་བོ་ཞེ་པོ་ཅིག་དམ་གྱི་མེད་འགྲོ་བསམ་བསམ་འདྲ་བོ་ཅིག་གསུང་མཁན་དེ་འདྲ་ཡོད་རེད། ཁ་ཅིག་གིས་ནི་སྤེན་པ་ཚེ་རིང་སླེབས་སོང་ན་རྒྱལ་བ་རིན་པོ་ཆེ་བཀའ་བརྩི་གི་མ་རེད་ཟེར་ནས་བཤད་མཁན་དེ་འདྲ་ཡོང་གི། ད་དེ་སྤྱི་ཚོགས་ནང་སྣ་ཚོགས་འདྲ་མི་འདྲ་ཡོང་བསྡད་ཀྱི་རེད། ད་ཡིན་པ་ཡིན་ནའི་ངས་ཞུ་ཡ་དེ་རེད་ད། ང་ཚོ་ལྟ་བ་ལངས་ཕྱོགས་མ་མཐུན་པ་ཡིན་པ་ཡིན་ནའི་མ་འདྲ་ཡིན་པ་ཡིན་ནའི་ག་རེ་ཟེར་ན་མ་མཐུན་པ་ཟེར་མཁན་དེ་རང་བཞིན་རེད་བ། ཚང་མ་མཐུན་བསྡད་ཡོད་པ་ཡིན་ན་མ་མཐུན་པ་ཟེར་ཡ་ཐ་སྙད་དེ་ཡོང་ཡ་ཡོད་མ་རེད་བ། ལྷག་པར་དུ་མང་གཙོའི་སྒྲིག་འཛུགས་ནང་ལོགས་ལ་ཡང་བསམ་བློ་མི་འདྲ་ཡོད་དེ་ཡོད་ཆོག་གི་རེད་ལ་ཡོད་དགོས་ཀྱི་རེད། ཚང་མ་ལོ་གཅིག་གྱུར་གཅིག་ལུགས་ནང་བཞིན་བྱས་ནས་ཚང་མ་གཅིག་དེད་འགྲོ་ཡ་དེ་འདྲ་ཡོང་མ་རེད་བ། དེ་ཚོ་ཡོད་དགོས་ཀྱི་ད་ལྟ་བར་དུ་ཡོད་རེད། ད་ལྟ་བར་དུ་གནས་བསྡད་ཡོད་རེད། དེ་འགྱུར་བ་གང་ཡང་ཕྱིན་ཡོད་མ་རེད། ད་མང་ཉུང་གི་ཁྱད་པར་རེ་ཞིག་འགྲོ་གི་ཡོད་ན་མ་གཏོགས་གཅིག་གི་གནས་སྟངས་དེ་རེད། ལྟ་བ་ལངས་ཕྱོགས་མ་མཐུན་པ་ཡིན་པ་ཡིན་ནའི་རེད་བ། ང་ཚོས་ཀྱི་ནུས་པ་མཉམ་སྤུངས་བྱེད་ཐུབ་ཀྱི་རེད་ཟེར་ཡ་དེ་ངས་ལྟ་བ་ལངས་ཕྱོགས་གཅིག་ཆགས་དགོས་ཀྱི་རེད་ཟེར་ནས་བཤད་ཀྱི་ཡོད་མ་རེད། ཡིན་ནའི་སོ་སོའི་གི་དེ་ལ་ལས་འགན་འཁྱེར་ཡ་དེ། ར་ད་ལྟ་ངས་དངོས་གཞིའི་སྐབས་ལ་ཡ་བརྗོད་གཞི་ཁག་བརྒྱད་ཟེར། དེ་བརྗོད་གཞི་ཁག་བརྒྱད་གཅིག་པོ་ཚིག་མ་རེད། ང་ཚོ་ཐུན་མོང་གི་བརྗོད་གཞི་དེ་ག་བརྩིས་པ་ཡིན་ན་བརྗོད་གཞི་མང་པོ་ཞེ་པོ་ཅིག་ཡོད་རེད། ཐུན་མོང་དེ་སྒང་ལ་ཚང་མ་ནུས་པ་སྤུངས་དང་མཉམ་དུ། ཏོག་ཙམ་མ་མཐུན་པ་དཔེར་ན་རང་བཙན་དབུ་མ་སུ་རུ་ཕྱིན་པ་ཡིན་ནའི་ངས་ཞུ་གི་ཡོད། དཔེར་ན་ཕྱིའི་རྒྱལ་ཁབ་ཅིག་ནང་ལ་འགྲོ་གི་ཡོད་ནའི་རེད། ཚོགས་འདུ་ཞིག་ནང་ལ་འགྲོ་གི་ཡོད་པ་ཡིན་ནའི་རེད། ང་ཚོའི་གི་དཔེར་ན་བོད་མིའི་སྒྲིག་འཛུགས་འགན་འཁྱེར་མཁན་ཡིན་པའི་ཆ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གཏན་ལ་ཕབ་བཞག་པའི་གི་སྲིད་བྱུས་འདིའི་སྒང་ལ་ཡང་འགྲེལ་བཤད་རྒྱག་དགོས་ཡ་ད་དེ་ག་རྒྱབ་ཀྱི་རེད་བ། རྒྱབ་སྐྱོར་ལེན་ཡ་ལ་ལེན་གྱི་རེད་བ། ཡིན་ནའི་དེ་དང་མཉམ་དུ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་འདོད་བློ་མ་ཁེངས་བྱས་རང་བཙན་རྩོད་མཁན་ཡོད་རེད་ཟེར་ནས་ང་ཚོ་ནམ་རྒྱུན་སྐད་ཆ་ནང་ལ་ཡོང་གི་ཡོད་རེད། འགོ་ཁྲིད་ཚོ་མཉམ་དུ་ཐུག་པའི་སྐབས་ལ། ད་ནང་བཞིན་བྱས་ནས་རང་བཙན་རྩོད་མཁན་ཚོ་ཡིན་པ་ཡིན་ནའི་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་འདྲ་ཅིག་རེད་ད། དབུ་མའི་ལམ་ཟེར་ཡ་དེ་འདྲ་ཅིག་སྒང་ལ་འགྲོ་གི་ཡོད་རེད། འགྲོ་དགོས་ཡ་གི་དགོས་པ་དེ་རེད། རྒྱུ་མཚན་དེ་རེད་ཟེར་ནས་འགྲེལ་བཤད་ཞིག་བརྒྱབ། ཡིན་ནའི་ང་རང་སྒེར་གྱི་ངོས་ནས་ང་བསམ་བློ་འདི་ཡིན་ད། བསམ་བློ་འདི་ལ་འགྲོ་དགོས་ཡ་གི་དགོས་པ་རྒྱུ་མཚན་འདི་ཡིན་ད། ལོ་རྒྱུས་ཀྱི་གནས་བབ་ཐོག་ནས་ཡིན་ནའི་རེད། ག་རེའི་ཐོག་ནས་འགྲེལ་བཤད་སྐྱོན་གྱི་ཡོད་པ་ཡིན་ནའི་དེ་སྐྱོན་པ་ཡིན་ན་དེ་ངས་འགལ་ཟླ་ཆགས་དགོས་ཡ་མཐོང་གི་ཡོད་མ་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་ཐུན་མོང་གི་ད་སྒྲུབ་དགོས་ཡ་དེ་བོད་ནང་ལོགས་ལ་ཛ་དྲག་གནས་སྟངས་ཆགས་པ་ཡིན་ན་དེ་རང་བཙན་དབུ་མ་ཁྱད་པར་གང་ཡང་མི་འདུག་བ། བོད་ནང་ལོགས་ལ་སྐད་ཡིག་ཡིན་ནའི་རེད། ཆོས་ཡིན་ནའི་རིག་གཞུང་དང་ཁོར་ཡུག་དང་ད་ག་རེའི་ཐོག་ལ་ཡིན་པ་ཡིན་ནའི་རེད་བ། གཅིག་གནས་ཚུལ་ཅིག་ཡིན་པ་ཡིན་ནའི་དེ་ང་ཚོ་བོད་མི་ཚང་མ་ལོག་རང་བཙན་རྩོད་མཁན་ཡིན་ནའི་རེད། དབུ་མ་རྩོད་མཁན་ཡིན་ནའི་རེད། ཚང་མ་ལོག་རྒྱལ་སྤྱིའི་ནང་ལོགས་ལ་ཡང་རྒྱབ་སྐྱོར་ཐོབ་ཐབས་དང་དྲིལ་བསྒྲགས་བྱེད་ཡ་ཚོ་གཅིག་པ་བྱེད་དགོས་རེད་མ་རེད། ཅིག་དེ་ང་ཚོ་ཁྱེད་རང་ཚོ་དེ་ཡིན་ད་ང་ཚོ་དེ་ཡིན་ཟེར་ནས་ཁོ་དབྱེ་བ་ཕྱེ་ནས་ཆོག་ས་གང་ཡང་མི་འདུག་བ། དེ་ཡིན་དུས་ཐུན་མོང་གི་བརྗོད་གཞི་དེ་མང་ང་ཡོད་རེད། དེའི་སྒང་ལ་ང་ཚོ་ནུས་པ་མཉམ་སྤུངས་ཐུབ་ཀྱི་རེད་ཟེར་ནས་ངས་ཞུ་ཡ་དེ་རེད། ལགས་ལགས་སེ། ད་འོས་བསྡུའི་གི་སྐབས་ལ་ཡ་དཔེར་ན་ད་སྲིད་སྐྱོང་འོས་མི་ལྷན་ཞུགས་ཀྱི་ཐོག་ནས་བགྲོ་གླེང་དེ་བྱུང་ཡོད་མ་རེད། ཨ་ནི་སྐུ་ངོ་པད་མ་ལགས་ཀྱིས་ད་ལྟ་དེའི་ཐོག་ལ་ད་དེ་བྱུང་ཡོད་མ་རེད། བྱུང་ཡོད་མ་རེད་ཟེར་ནས་ཁྱེད་རང་ཚོ་རྦད་དེ་སྐུ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད་ས་རེད། དེ་གི་ད་མ་བྱུང་དགོས་དཔེར་ན་རྒྱུ་མཚན་ང་ཚོ་དེ་བརྒྱུད་ལམ་ཁག་ལ་ཡིན་ནའི་ཁྱེད་རང་ཚོས་ཀྱི་བགྲོ་གླེང་གོ་སྒྲིག་ཞུ་དགོས་ཀྱི་འདུག་ཟེར་བྱས་ཁ་སང་རྣམ་པ་གཉིས་ལ་ཡ་བཀའ་མོལ་ཞུས་པའི་གི་ང་ཚོ་ལས་རིམ་འདི་ཐོག་ལ་ཡིན་ན་མཆན་རྒྱག་མཁན་མང་པོ་ཞེ་པོ་ཞིག་འདུག་ཡིན་གཅིག་མིན་གཅིག་གདན་འདྲེན་ཞུ་དགོས་ཀྱི་འདུག་ཟེར་བྱས་འདྲས། ད་མི་མང་གི་མངོན་འདོད་ཡིན་དུས་ང་ཚོ་དེ་དྲི་བ་དེ་ཕུལ་དགོས་ཀྱི་རེད། མ་འོངས་པ་འདི་ཐོག་ལ་ཡ་ཅིག་གནང་ཐུབ་ཡ་འདྲས་ཡོད་ན་མེད་ན། མ་འོངས་པ་ད་ཅིག་ད་རེས་གལ་སྲིད་སྲིད་སྐྱོང་འཁོད་པ་ཡིན་ན་ད་ད་ག་ནང་བཞིན་26ལ་ད་ག་ནང་བཞིན་ཅིག་ཡོང་གི་རེད་པ་ལོ། དེ་སྐབས་ཀྱི་གནས་སྟངས་ཡིན་པ་ཡིན་ནའི་གང་ལྟར་གཞི་རིམ་གྱི་ངའི་བསམ་བློ་དེ་ག་རེ་ཟེར་ན། བགྲོ་གླེང་འདིའི་རིགས་གདོང་དང་གདོང་ཐུག་བྱས་གཅིག་བཤད་རེས་བརྩད་ནས་བྱེད་ཡ་འདིའི་རིགས་ཀྱི་གནད་དོན་བྱེ་བྲག་པ་གཅིག་སྐོར་ལ་བཤད་པ་ཡིན་ནའི་གནད་དོན་དེ་ཆ་ཚང་བ་ཅིག་མི་མང་ལ་ཡ་གོ་རྟོགས་སྤེལ་ཡ་ལ་ནི་ཐུགས་ཕན་གསོས་ཀྱི་མི་འདུག་ད་འདིའི་སྒང་ལ་ཕྱོགས་སུ་འདྲ་ཅིག་ཡིན་པ་ཡིན་ནའི། ཏོག་ཙམ་ཧམ་པ་བཤད། ཧམ་པ་བཤད་དུས་རྫུན་ཡོང་གི་རེད་བ། ཨ་ནི་འདི་འདྲའི་ཏོག་ཙམ་ཡོང་པ་ཡིན་ན་ཁྱེད་རང་གིས་འདི་རྫུན་བཤད་སོང་ཟེར་ལབ་པ་ཡིན་ན། ཕར་ཕྱོགས་དེ་ལ་ཕོག་འགྲོ་ང་ཞིག་འོས་མི་གཞན་པ་དེ་ལ། དེའི་རྒྱབ་སྐྱོར་བྱེད་མཁན་ཚོ་ནང་ལོགས་ལ་བསམ་ཚུལ་ཆགས་ཡ། ཨ་ནི་རྒྱབ་སྐྱོར་བྱེད་མཁན་རྒྱབ་སྐྱོར་བྱེད་མཁན་ནང་ལོགས་ལ་བསམ་ཚུལ། དེ་སྤྱི་ཚོགས་དུམ་བུ་འགྲོ་ཡ་གི་རྒྱུ་ལ་འགྲོ་གི་འདུག་ཟེར་ད་ངས་ཀྱི་ཉམས་མྱོང་གི་ཐོག་ནས་ཞུ་གི་ཡོད་རེད། དེ་སྤྱི་ཚོགས་ཕན་ཐོགས་ཡ་ཅིག་ཡིན་པ་ཡིན་ན་ང་བགྲོ་གླེང་བྱེད་ཡ་ལ་དཀའ་ངལ་ཅི་ཡང་མེད། ཁྱེད་རང་ཚོས་ཀྱི་རེད་པ། ཕ་གིའི་འོས་མི་གཉིས་ཡིན་ན་གསུམ་ཡིན་ན་ག་ཚོད་ཡིན་ན་འདི་ག་དེ་སྐྱག་རྫུན་ཅི་ཡང་མ་བཤད་ཡ་གི་ཁྱེད་རང་ཚོ་ཁས་ལེན་བྱེད་ཐུབ་ཀྱི་ཡོད་ན། བགྲོ་གླེང་སྟངས་འཛིན་བྱེད་མཁན་ཚོས་ཀྱི། ཡང་མིན་ན་གཅིག་གིས་སྐྱག་རྫུན་བཤད་ཀྱི་ཡོད་པ་ཡིན་ན་འདི་ཁྱེད་རང་གིས་སྐྱག་རྫུན་བཤད་ཀྱི་འདུག་ད་ཟེར་ནས་ཁྱེད་རང་ཚོས་ཀྱི་བཀར་ཐུབ་ཀྱི་ཡོད་ན། འོས་མི་གཞན་པ་དེ་གིས་བཤད་མ་དགོས་ཐོག་ནས། ཨ་ནི་ཡིན་ད་ཡིན་ཁྱད་པར་གང་ཡང་མི་འདུག་སྤྱི་ཚོགས་དུམ་བུ་འགྲོ་ཡ་གི་རྒྱུ་ཆགས་ཀྱི་མེད་ན། ག་དུས་ཡིན་པ་ཡིན་ནའི། ཁྱེད་རང་ཚོ་གི་ལས་རིམ་ད་ནི་འདི་གཅིག་པོ་མ་རེད། འདི་མི་ཚོ་འདི་རྩོད་པ་རྒྱག་ཡ་ལ་ལྟ་ཡ་དགའ་པོ་འདུག་བ། ཡིན་ནའི་འདི་གཅིག་པོ་མ་ཡིན་པ། རེད་བ། འདི་གཅིག་པོ་མ་ཡིན་པ་བྱས་ནས་གནད་དོན་གཞན་པ་ག་འདྲ་ཞིག་སྒང་ལ་ཡང་ཁྱེད་རང་ཚོས་འདི་བྱས་ལབ་པ་ཡིན་ནའི་འདི་མི་མང་དུམ་བུ་འགྲོ་ཡ་གི་རྒྱུ་ལ་ཆགས་ཀྱི་མེད་ན་དཀའ་ངལ་མེད་ཞེས་འདི་ཞུ་ཡ་དེ་རེད། མ་འོངས་པ་ཡིན་ནའི་འདི་མི་མང་དུམ་བུ་འགྲོ་ཡ་གི་རྒྱུ་ཆགས་ཀྱི་འདུག་ན། ང་འདྲ་པོ་བྱས་ན་མཉམ་ཞུགས་བྱས་འདོད་མེད། ད་མི་མང་དུམ་བུ་འགྲོ་གི་འདུག་རྒྱུ་ཆགས་ཀྱི་འདུག་ཟེར་ནས་ད་དུང་དུམ་བུ་བཏང་རོགས་གྱིས་ལབ་ཀྱི་ཡོད་ན། དགོངས་དག་ཞུ་ཡ་རེད། ང་འདི་ནང་མཉམ་ཞུགས་བྱེད་ཀྱི་མེད་ད་ཞེས་ཞུ་ཡ་དེ་རེད། ལགས་རེད། ད་བརྒྱུད་ལམ་ཁག་གི་སྟངས་འཛིན་ཞུ་ཡ་དང་དེ་གའི་དྲང་པོ་དྲང་བཞག་གནང་ཡ་དང་དེ་གའི་དེ་འབད་བརྩོན་ཞུ་དགོས་ཀྱི་རེད་བ། ད་ འཐུས་ཤོར་འདི་ཡོང་སྲིད་ཀྱི་རེད་དེ། ཡིན་ནའི་ཁོ་ཏན་ཏན་ཞུ་དགོས་ཡ་ཅིག་རེད། ང་ཚོ་ད་ལྟ་རླུང་འཕྲིན་ཁང་དུ་བ་ནས་ཡིན་ནའི་ད་ག་ནང་བཞིན་གྱི་གོ་སྐབས་གཅིག་གྱུར་བྱས་བྱས་ཕུལ་བསྡད་ཀྱི་ཡོད་རེད། ད་དེ་ནས་ད་ལྟ་དཔེར་ན་ད་དེ་རིང་གི་ལས་རིམ་འདི་ཐོག་ལ་དཔེར་ན་སྐུ་ངོ་སྤེན་པ་ཚེ་རིང་ལགས་དེ་རྒྱ་གར་ནང་ལོགས་ལ་འཁྲུངས་པ་ཅིག་རེད། དཔེར་ན་ང་ཚོ་བྱས་ན་དུ་བ་རྒྱ་གར་ནང་ལ་སྐྱེས་འཚར་བྱུང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་རིང་བོད་སྐད་ཐོག་ནས་འདུག་སེ་བགྲོ་གླེང་ཞུ་ཡ་གི་གོ་སྐབས་ཅིག་ཡོད་བསྡད་པ་འདི་འདས་པའི་ལོ་60འི་ནང་ལ་བོད་མིའི་སྒྲིག་འཛུགས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་སྒྲིག་འཛུགས་འདིའི་གི་གསོ་སྐྱོང་བྱས་པའི་ད་གྲུབ་འབྲས་དང་ཤེས་ཡོན་གྱི་སྲིད་བྱུས་རེད། དེ་འདྲ་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ད་ད་ལྟ་དཔེར་ན་ད་སྤྱི་ཚོགས་ཅིག་སྤྱི་ཚོགས་སྲ་བརྟན་དང་སྒྲིག་འཛུགས་སྲ་བརྟན་ཞིག་གསུང་གི་ཡོད་རེད། འདི་མ་འོངས་པ་ཉམས་ཉེས་མ་འགྲོ་ཡ་ལ་ཡ་འབད་བརྩོན་ག་རེ་གནང་ཐུབ་ཀྱི་རེད། ཡང་ད་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཞེ་པོ་ཅིག་གྱར་འགྲོ་གི་ཡོད་རེད་པ་ལ། ད་འདི་གའི་འདི་ནང་ལ་སྐད་ཡིག་གི་ཐོག་ནས་ཡང་སྐུ་ངལ་ཞིག་ཡོད་རེད་པ་ལ། འདི་གའི་ཡར་རྒྱས་བཏང་ཡ་རེད། འདི་ཚོ་ཅིག་ཉམས་ཉེས་མ་འགྲོ་ཡ་གཅེས་སྐྱོང་གནང་ཡ་ཐོག་ལ་ག་རེ་གནང་ཐུབ་ཀྱི་རེད་ལོ། ཐུང་ཐུང་ཞིག་གནང་རོགས་གནང་། ཁ་སང་རང་ཁོང་ཚོ་དེ་འདྲའི་དོན་གཉེར་ཅན་12་རེད། 13 14་ཞིག་མཉམ་དུ་དེའི་སྐོར་ལ་གོ་བསྡུར་ཞུས་པ་ཡིན། ཁ་སང་དང་ཁ་ཉིན་མོ་ཉི་མ་གཉིས་རིང་ག་རྒྱ་བལ་འབྲུག་གསུམ་ནང་ལ་ག་འདྲས་བྱེད་དགོས་ཀྱི་འདུག་རྒྱལ་སྤྱིའི་ནང་ལ་ག་འདྲས་བྱེད་དགོས་ཀྱི་འདུག་བྱས་ཙང་ད་སྙིང་བསྡུས་བྱས་ནས་བཤད་པ་ཡིན་ན། སྤྱི་ཚོགས་འཕོ་འགྱུར་འགྲོ་ཡ་དེ་བཀག་ཐུབ་ཡ་མི་འདུག་སྤྱི་ཚོགས་འཕོ་འགྱུར་འགྲོ་ཡ་དེ་ཁོ་རང་བཞིན་གྱིས་འགྲོ་བསྡད་ཀྱི་འདུག་མི་མང་གི་འདོད་པ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་བཀག་ཐུབ་ཡ་ཡོད་མ་རེད། དེ་བཀག་གི་ཡིན་ཟེར་ལབ་པ་ཡིན་ནའི་དཀའ་ངལ་དེ་ལྐུགས་པ་རེད། ད་འཕོ་འགྱུར་འགྲོ་བ་དང་མཉམ་དུ་དེ་ལས་དགེ་ཅིག་ཡོད་རེད། སྐྱོན་ཞིག་ཡོད་རེད། བྱས་ཙང་མ་དགེ་ག་རེ་ཆགས་ཀྱི་འདུག་སྐྱོན་ག་རེ་ཆགས་ཀྱི་འདུག་འདི་ངོས་འཛིན་པའི་ཐོག་ནས་ད་དགེ་ག་རེ་མང་ང་ཡོད་ན་འདི་ཕྱོགས་སུ་འགྲོ་དགོས་རེད་བ། ད་དེ་འདྲའི་གི་གདོང་ལེན་བྱེད་ཡ་གི་གནས་ཚུལ་མང་པོ་གསར་པ་བྱུང་དུས་ཡང་གོ་སྐབས་གསར་པ་མང་པོ་ཞིག་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙམ་པ་ད་དཔེར་ན་གཞིས་ཆགས་ཚོ་ཚགས་ཚུད་རྒྱ་བལ་འབྲུག་གསུམ་ནང་ལོགས་ལ་གཞིས་ཆགས་ཚོ་ཚགས་ཚུད་ག་འདྲས་བཟོ་དགོས་ས་རེད། མ་འོངས་པ་ཟླ་སྒྲིལ་ག་འདྲས་བྱེད་དགོས་ས་རེད། སློབ་གྲྭ་ཚོ་ག་འདྲས་བཟོ་དགོས་ས་རེད། དེ་གའི་ཚང་མའི་སྒང་ལ་ང་ཚོ་གྲངས་ཐོ་ལེན་ནས་འཆར་གཞི་བང་སྒྲིག་ཡ་གཅིག་དང་། རྒྱལ་སྤྱི་རྒྱ་བལ་འབྲུག་གསུམ་གྱི་ཕྱི་ལོགས་ལ་བོད་མི་འདུས་སྡོད་ས་གནས་ཁག་དེ་གའི་དེ་ད་འཐོར་བསྡད་ཡོད་དུས་ཙམ་པ་ངས་ནམ་རྒྱུན་བཤད་བསྡད་དེ། ང་ཚོ་གཟུགས་པོ་ཐག་རིང་དུ་འགྲོ་གི་ཡོད་པ་ཡིན་ན་སེམས་ཐག་ཉེ་རུ་ག་འདྲས་འགྲོ་དགོས་རེད་ཟེར། ད་འཕྲུལ་ཆས་ཚོ་བེད་སྤྱོད་བཏང་ནས་གང་ལྟར་བོད་མི་ཡོད་ཚད་ཐམས་ཅད་ལ་ང་ཚོ་སྙོབ་ཐུབ་པ་བྱས་ཏེ། དེ་ཏན་ཏན་བྱེད་ཀྱི་ཡིན། བྱེད་ཐུབ་ཡ་ཅིག་རེད། དེ་བྱེད་མ་ཐུབ་ཡ་གང་ཡང་མི་འདུག་ནོར་ནི་ཟེར། དེ་ནས་ད་ལྟ་གཞིས་ཆགས་ཁག་ནང་ད་འདས་པའི་ལོ་60་འགྲོ་གི་ཡོད་རེད། གཞིས་ཆགས་ཁག་ནང་ལོགས་ལ་ཡ་གཞུང་ལམ་འདི་གས་དེ་ད་ཁང་པ་རྫིག་པོ་ཞེ་པོ་འདྲ་སྐྱོན་ཡོད་རེད། དེ་ནས་གཞུང་ལམ་འདི་གས་དེ་ད་ལྟ་ཡིན་ནའི་ཡག་པོ་ཞེ་དྲག་མེད་པ་ཅིག་གནས་བསྡད་ཡོད་རེད་པ། མ་འོངས་པ་ང་རང་ཚོ་སྲིད་སྐྱོང་ཕེབས་པ་ཡིན་ན་འདི་གས་དེ་ཅིག་འགྱུར་བ་བཏང་ཡ་དེ་འདྲ་གི་དགོངས་པ་དེ་འདྲ་ཡོད་ན་གནང་ཐུབ་ཡ་དེ་འདྲ་གང་ཡོད་རེད་པས་ལོ། ད་ངས་ཞུ་ཡས་དེ་རེད། ཨ་ལས་དང་པོ་འགན་ཅིག་མང་ཚོགས་འགན་བསྐུར་བ་ཡིན་ན་ཡང་རྡ་རམ་ས་ལ་ཕྱིན་རྗེས་ཨ་ལས་གནས་སྟངས་དེ་ག་འདྲས་རེད་འདུག་དང་པོ་ང་ཚོའི་གནས་སྟངས་དེ་ག་འདྲས། ད་ད་རིང་རང་ང་དེ་དཔལ་འབྱོར་བཀའ་བློན་གསུང་བཤད་ཀྱི་དེ་གས་མར་བཏང་རོགས་བྱེད་ཟེར་ལབ་པ་ཡིན། མ་དངུལ་གྱི་གནས་སྟངས་ག་འདྲ་རེད་འདུག་ལྷན་ཁང་སོ་སོ་སོའི་གི་གནས་སྟངས་ག་འདྲ་རེད་འདུག་ལོ་རེ་རེ་རེ་ཡང་རོགས་དངུལ་ཡོང་ཡ་གི་གནས་སྟངས་ག་འདྲ་རེད་འདུག་དེ་གའི་ཆ་ཚང་ཅིག་བལྟས་པའི་ཐོག་ནས་ད་ང་ཚོ་དགོས་མཁོ་ནང་ལོགས་ནས་ཡང་ཁ་ཚ་དགོས་གཏུགས་ག་རེ་དགོས་ཀྱི་འདུག་ཟེར་ཡ་དེ་ཚོ་ཕྲན་ཁ་དེ་སྔོན་ལ་མར་བང་ཅིག་བསྒྲིགས་ནས། ངས་ནམ་རྒྱུན་ནས་ཞུ་བསྡད་ཡ་དེ་གང་ལྟར་མིའི་མི་ཚེ་ནང་ལ་དཀའ་ངལ་ཆེ་ཤོས་དེ་ན་ཚ་བྱུང་ན། རྒན་རྒོན་ཆགས་ལྟ་སྐྱོང་བྱེད་མཁན་མེད་པ་ཡིན། ད་དེ་ཚོའི་རིགས་དེ་གའི་དེ་ལ་དུས་རྒྱུན་དུ་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་གི་ཡོད་རེད། དེ་གའི་དེ་ལ་ང་ཚོ་ཚད་ལྡན་ཅིག་ལྟ་ཐུབ་ཡ། དེ་ནས་ཨ་ནི་མ་ད་རིམ་པ་རིམ་པ་ཤེས་ཡོན་སྒང་ལ་བྱེད་དགོས་ཀྱི་ཡོད་རེད། མང་པོ་བྱེད་དགོས་ཀྱི་ཡོད་རེད། ད་གཞིས་ཆགས་སོ་སོ་སོའི་ནང་ལོགས་ལ་ཡང་ད་ལྟ་བར་དུ་ཅིག་བཟང་བའི་ཕྱོགས་དེ་ག་རེ་ཆགས་ཀྱི་འདུག་ཟེར་ན། ད་གཞིས་ཆགས་ཟུར་པ་དེ་གའི་དེ་ཕྱིར་ལོག་ཕྱིན་རྗེས་ཡང་ཁོ་རང་ཚོས་ཚུར་རོགས་པ་བྱས་རྗེས་གཞིས་ཆགས་སོ་སོ་ནང་ལམ་ཁ་རྒྱག་ཡ་ད་དེ་ཚོ་ཡག་ཐག་ཆོད་ཡོང་། ད་སྤྱི་སྙོམས་ཆ་ཚང་ཅིག་ཡོང་ཐུབ་ཀྱི་རེད་ཡོང་ཐུབ་ཀྱི་མ་རེད་ལབ་ན། ཨ་ལས་གཞིས་ཆགས་གཅིག་ནང་ལོགས་ལ་ཡང་ལམ་ཁ་ཁོ་རང་ཀི་ལོ་མི་ཊར་ག་ཚོད་འདུག་དེ་ལ་ཡང་རྩིས་ཤིག་སྐོར་དགོས་པ། འདི་གལ་ཆེ་ཡ་ཆགས་ཀྱི་འདུག་པས། ཡང་གནད་དོན་གཞན་པ་ཅིག་གལ་ཆེ་ཡ་ཆགས་ཀྱི་འདུག་གལ་སྲིད་གནད་དོན་གཞན་པ་དེ་གའི་ཚང་མ་ང་ཚོ་འགྲིག་ཐག་ཆོད་ཡོད་པ་ཡིན་ན་ལམ་ཁ་དེ་མེད་ན་མེད་ཐབས་ཡིན་པ་ཡིན་ན་དེ་སྒང་ལ་ཤུགས་རྒྱག་དགོས་རེད་བ། ད་ཡིན་ནའི་འདི་ལས་གལ་ཆེ་ཡ་དེ་མ་འོངས་པ་ང་རང་ཚོ་དཔལ་འབྱོར་རང་ཁ་རང་གསོ་བཟོ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ད་ལྟ་གཞིས་ཆགས་ཟུར་པ་ཚོས་ཀྱིས་གཞིས་ཆགས་ནང་ལོགས་ལ་བསྡད་མཁན་གྱི་རོགས་པ་བྱེད་བསྡད་པ་འདི་གའི་དེ་ཤུགས་ཆེར་བཏང་དགོས་ཀྱི་འདུག་ལགས་ལགས་སེ། ད་ང་ཚོ་དུས་ཚོད་ཞེ་དྲག་མེད། སྐར་ཆ་30་ཞིག་ནང་ལོགས་མཇུག་བསྡོམས་འདི་གནང་ཡོད་ན་སྐར་ཆ་30་ཞིག་ནང་དུ་མཇུག་བསྡོམས་ཤིག་གནང་ན་ཞུ་གི་ཡིན། ལགས། ད་གཙོ་བོ་གལ་ཆེ་ཤོས་དེ་ད་རིང་ད་སྲིད་སྐྱོང་གི་འོས་བསྡུ་གནང་གི་ཡོད་རེད། སྤྱི་འཐུས་ཀྱི་འོས་བསྡུ་གནང་གི་ཡོད་རེད། དམངས་གཙོའི་གི་བྱ་རིམ་ནང་ལོགས་ལ་ཡ་དེ་ད་དཔེ་མི་སྲིད་གལ་ཆེན་པོ་རེད། མི་མང་ཚོ་ལ་ཡ་ད་ཆབ་སྲིད་ཀྱི་འགོ་ཁྲིད་མཁན་ཡིན་ནའི་རེད། འཛིན་སྐྱོང་འགོ་ཁྲིད་མཁན་ཡིན་ནའི་རེད། གྲོས་ཚོགས་འགོ་ཁྲིད་མཁན་ཡིན་ནའི་རེད། དེ་གས་དེ་ཅིག་གནས་དང་མ་གནས་དེ་ཚོའི་གི་ལས་དོན་བྱེད་ཕྱོགས་འགྲིག་དང་མ་འགྲིག་ཟེར་ཡ་དེ་ཚོ་མང་པོ་ཅིག་ད་འོས་བསྡུའི་ལམ་ནས་ཐག་གཅོད་དགོས་རེད་བ། དེ་ཡིན་དུས་ད་འོས་བསྡུ་བྱེད་པའི་སྐབས་ལ་སོ་སོའི་གི་བསམ་བློའི་ནང་ལོགས་ལ་མི་འདི་གིས་ང་ཚོའི་བོད་སྤྱི་པའི་དོན་དག་ལ་རེ་བ་དེ་འདྲ་ཅིག་སྐོང་ས་རེད་བསམ་ཡ་དེ་ལ་ཡ་ད་ཡིད་ཆེས་རྙེད་པའི་ཐོག་ནས་འོས་བླུག་དགོས་ཀྱི་རེད་མ་གཏོགས་ཅིག་གིས་ད་ང་ཚོ་ཆོལ་ཁ་ཕྱོགས་ལྷུང་དང་དེ་འདྲ་བྱས་ནས་ཕན་ཡ་གང་ཡང་ཡོད་མ་རེད། ཨ་ནི་ཕར་ཚུར་སྡུག་རུས་མི་མཛད་ལབ་ནས་ཕན་ཡ་ཡོད་མ་རེད། དཀྲོག་གཏམ་རྒྱག་ནས་རང་ལ་ཕན་ཡ་ཡོད་མ་རེད། གཞན་ལ་ཕན་ཡ་ཡོད་མ་རེད། དེ་ཡིན་དུས་ཚང་མ་ལོག་ལ་ཡ་ཚང་མ་ལོག་གི་ད་གང་ལྟར་ང་ཚོ་གཞན་པ་ལ་མིག་དཔེ་ལྟ་འོས་པ་ཅིག་འོས་བསྡུའི་ལས་རིམ་ཅིག་བྱུང་བ་ཡིན་ན་ད་ཉི་མ་ཁ་ཤས་ཤིག་མ་གཏོགས་ལྷག་ཡོད་མ་རེད། དེ་བྱུང་བ་ཡིན་ན་ཨ་ནི་ང་ཚོ་གཞན་པ་ཚོ་ལས་དངོས་གནས་དྲང་གནས་ཅིག་ང་ཚོ་ དམངས་གཙོའི་གི་གཟི་བརྗིད་དང་སྤོབས་པ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་པ་ཡིན་ནའི་ད་ད་ལྟ་བར་དུ་ཅིག་ང་ཚོ་གསོ་སྐྱོང་གནང་བྱས། ད་རྙོག་དྲ་འདི་ཚོ་ཕྲན་བུ་འདི་ཡོང་བསྡད་ཀྱི་རེད་དེ། ཡིན་ནའི་ཡར་རྒྱས་ཀྱི་ཕྱོགས་སུ་འགྲོ་གི་འདུག་ཨ། ཅིག་བཟང་ཕྱོགས་ཕྱོགས་སུ་འགྲོ་གི་འདུག་ཨ་ཅིག་དགོངས་པ་ཡིན་པ་ཡིན་ན། ང་ཚོའི་གི་རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་དེ་འདི་ཆགས་འགྲོ་གི་རེད། ང་རང་ངོས་ནས་ཡིན་པ་ཡིན་ནའི་དམ་བཅའ་བརྟན་པོ་བརྟན་རྐྱང་ཡིན། རྒྱལ་བ་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་བྱས་བྱས་འགྲོ། དེ་ཡང་ཚང་མ་ལོ་ལས་ཀ་ག་རེ་བྱས་པ་ཡིན་ན་རྒྱུ་མཚན་ལྡན་པ་འཆར་གཞི་ལྡན་པའི་ཐོག་ནས་འགྲོ་དགོས་ཡ། ད་སྤྱི་སྙོམས་དྲང་བདེན་དང་ནུས་པ་མཉམ་སྤུངས་དང་གོམ་པ་མདུན་སྤོས་ཟེར་ཡ་དེ་ད་ང་ཚོ་འདས་པའི་སྐོར་ཞིབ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 ་བཤད་ནས་ཕན་ཐོགས་ཡ་མེད། ད་དེ་ནས་ཉམས་མྱོང་ལེན་བྱས་ལེན་བྱས་ང་ཚོ་གོམ་པ་མདུན་སྤོས་བྱ་དགོས་དེ་གལ་ཆེན་པོ་རེད། འདི་ལ་ཡ་ཚང་མ་ལོ་གི་ནུས་པ་སྤུངས་དགོས་ཀྱི་རེད་མ་གཏོགས་གཅིག་གི་མི་ཁ་ཤས་ཅིག་ཡར་བསྐོས་བྱས་དེ་གཅིག་པུ་གིས་འགྲུབ་ཐུབ་ཡ་ཅིག་ཡོད་མ་རེད། འདི་ལ་ཡ་ཚང་མས་ཀྱི་མ་འོངས་པ་མཉམ་རུབ་གནང་རོགས་གནང་ཞེས་འདི་ཞུ་གི་ཡོད། ཐུགས་རྗེ་ཆེ། ལགས་ལགས་སེ། དེ་ནས་གསལ་བསྒྲགས་ཞུ་ཡ་ཆེད་ལ་ཡ་སྲིད་སྐྱོང་འོས་མི་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ལ་བཅར་འདྲི་ཞུ་ཡ་གི་གོ་སྐབས་གཅིག་མཚུངས་ཕུལ་བྱས་འབྲེལ་བ་ཞུས་ཡོད། ཡིན་ནའི་དྲིལ་བསྒྲགས་ཀྱི་སྐོར་སྐྱོད་ཀྱི་ལས་རིམ་དང་ད་ག་ནང་བཞིན་ལས་བྲེལ་གྱི་རྐྱེན་པས་ད་རེས་བཅར་འདྲིའི་ལས་རིམ་འདིའི་ཐོག་ལ་ཡ་བཀའ་ལན་གྱི་ལས་རིམ་འདིའི་ཐོག་ལ་ཡ་མཉམ་ཞུགས་གནང་ཐུབ་ཀྱི་མི་འདུག་ཅེས་བྱས་གསུང་གི་འདུག་པས། རྣམ་པ་ཚོས་དེ་དོན་ངེས་པར་དུ་དགོངས་འཇགས་གནང་རོགས་གནང་ཞུ་ཡ་ཡིན། རིང་མིན་ཕྱི་ཟླ་4་པའི་ཚེས་11་ཉིན་མོ་དེ་དངོས་གཞིའི་འོས་བསྡུ་གནང་གི་ཡོད་ཙང་། འོས་བསྡུའི་ནང་མཉམ་ཞུགས་གནང་ཡ་དེ་མང་གཙོའི་འགན་དབང་དང་ཐོབ་ཐང་གཉིས་ཀ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད། རྣམ་པ་ཚང་མ་ལོག་གིས་འོས་འཕེན་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡ་ཡིན། ལས་རིམ་དེ་མཚམས་འཇོག་ཞུ་གི་ཡིན། ལས་རིམ་གཙོ་སྐྱོང་བ་བཀྲ་ཤིས་དབང་ཕྱུག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།